དེ་ཡང་སེམས་བསྐྱེད་ཀྱི་རེད་པ་ད། བཅོས་མ་ཚུན་ཆད་ཀྱིས་ཟིན་པ་ཞིག་དགོས་པས། དེ་ཡང་སེམས་བསྐྱེད་ཀྱི་ཉམས་མྱོང་ཡོད་པ་རྣམས་ལ། ད་སེམས་བསྐྱེད་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་གཅིག་པ་རེད། ཤེས་སོང་ང་། གཞུང་ཆེན་པོ་དེ་ཚོའི་ནང་ལ་སེམས་བསྐྱེད་གསུངས་ཡོད་རེད། བྱང་ཆུབ་ཀྱི་སེམས་དེ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས། འོ་ད། དེ་ལ་ཅིག་གོ་བ་ཡོད་མཁན་ཉམས་མྱོང་ཡོད་མཁན་ཡིན་ན། དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞེས་སོགས་ཚིག་ཉུང་ངུས་གསལ་བཏབ་ཀྱང་། ཨ་ནི་ཁོ་བཅོས་མ་མ་ཡིན་པ་དེ་སྐྱེ་ཡོང་གི་རེད་བ། ཚིག་ཉུང་ཉུང་ཅིག་གི་ཐོག་ནས་བི་གའི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་གི་ཚིག་དེ་སླེབས་ཡོང་དུས། ཨ་ནི་བྱང་ཆུབ་ཀྱི་སེམས་ཡང་མངོན་དུ་གྱུར་ཡོང་གི་རེད། སེམས་དེ་སྐྱེ་ཡོང་གི་རེད། དེ་ནས་གོ་བ་ཡོད་མཁན་ཅིག་ཡིན་ན། ཆོག་མོད། ལས་དང་པོ་བ། ལས་དང་པོ་བ་ལ། དེ་ཙམ་གྱིས་ཡིད་འགྱུར་མི་ཐོན་པས། དལ་འབྱོར་དོན་ཆེ་རྙེད་དཀའ་ནས་བརྩམས་ཏེ་རིམ་བཞིན་གསལ་བཏབ་ན། ད་ཁ་སང་ཞུས་པ་ནང་ལྟར་རེད་བ། མར་དལ་འབྱོར་རྙེད་དཀའ་ནས་མར་བརྩམས་ནས་ག་ལེ་མར་བང་བསྒྲིགས་ནས། ལམ་རིམ་པ་དེ་མར་བང་བསྒྲིགས་ནས། ད་ཨ་ནི་སེམས་བསྐྱེད་ཀྱི་བར་དུ་མར་བསམ་བློ་བཏང་ནས། དེ་ནས་སེམས་བསྐྱེད་ན། འོ་འདི་རེད། འདི་ནས་རིམ་བཞིན་གསལ་བཏབ་ན་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་ལ་ཡིད་འགྱུར་ཐོན་འོང་ས། དེ་ཡང་ལམ་རིམ་ཙམ་མ་ཟད་རང་རེ་རི་བོ་དགེ་ལྡན་པ་རྣམས་ཀྱིས་དབང་ལུང་ཁྲིད་སོགས་གང་འཆད་ནའང་ཁ་སང་ཞུས་པ་ཡིན་པ། སྔོན་འགྲོ་ཀུན་སློང་བཅོས་སྐབས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་རེ་འབྱུང་བ་དང་། ཐ་ན་སྨོན་ལམ་ལྟ་བུ་ཙམ་ལའང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མདོར་བསྡུས་པ་རེ་མ་ཚང་བ་མེད་པ་འབྱུང་བ་འདི། རང་ཅག་བཀའ་གདམས་གསར་རྙིང་གི་འདི་ནི་བསྟན་པའི་ཁྱད་ཆོས་བླ་ན་མེད་པ་ཡིན་ཞེས་བདག་གི་བླ་མ་དྭགས་པོ་འཇམ་དཔལ་ལྷུན་གྲུབ་རིན་པོ་ཆེས་ཡང་ནས་ཡང་དུ་གདམས་པར་མཛད་པས། ཁྱེད་བསྟན་པའི་ཐུགས་ཁུར་ཐེག་པ་རྣམས་ཀྱིས་དེ་ལྟར་སློབ་པར་མཛད་དགོས། མཁྱེན་སོང་ད། འོན་ཀྱང་ཚེ་དབང་ལྟ་བུ་བྱེད་སྐབས། དལ་འབྱོར་དོན་ཆེ་རྙེད་དཀའི་སྐོར་ཙམ་ལས། མི་རྟག་པའི་སྐོར་སོགས་རྟེན་འབྲེལ་གྱི་གནད་འཆུག་དོགས་མི་གསུངས་པ་ཕྱག་ལེན་ཡིན་ཟེར། ད་སྤྱིར་བཏང་བྱས་ན་སྐྱེས་བུ་གསུམ་ཀའི་ལམ་དང་མཐུན་པའི་ཀུན་སློང་བཅོས་ཚུལ་མ་ཅིག་འཆད་པའི་སྒང་ལ། སྐྱེས་བུ་གསུམ་གྱི་ལམ་དང་མཐུན་པའི་བཅོས་དགོས་རེད། རེད་དེ་མཚམས་མཚམས་དམིགས་བསལ་ལ་སྤྱིར་བཏང་ཟེར་ཅིག་དང་ཡང་དམིགས་བསལ་ཟེར་ཅིག་ཡོད་རེད་བ། དམིགས་བསལ་ལ་ཨ་ནི་ཚེ་དབང་གནང་བའི་ཁ་ཐུག་ལ། དལ་འབྱོར་རྙེད་དཀའ་བྱས། དེ་ནི་འཆི་བ་མི་རྟག་པ་ཟེར། འཆི་བ་མི་རྟག་པ་བཤད་བསྡད་ན། ཚེ་དབང་ཟེར་དུས་ད་གང་ག་ཚེ་རིང་པོ་རེ་བྱེད་ཀྱི་ཡིན་བསམ་པ་བྱེད་རེད་བ། ད་དལ་འབྱོར་གྱི་ལུས་རྟེན་ནི་བས་རིང་དུ་འཚོ་ཡ། ཆོས་སྒྲུབ་པའི་རྟེན་ད་ཕར་རིང་པོ་འཚོ་ཡ་ཡིན་བྱས་ནས་གང་ག་ལོག་གི་གཟབ་གཟབ་གཟིགས་གཟིགས་འདྲ་པོ་བྱས་ནས་ཉན་དེ་གང་ལ་ད་ཁྱེད་རང་ཤི་གི་རེད། ད་དེ་རིང་ནས་ཤི་གི་རེད་ཟེར་མང་པོ་སྐད་ཆ་བཤད་བསྡད་ན་ཡང་རྟེན་འབྲེལ་འཆུག་ཡ་འདྲ་པོ་ཅིག་ཁ་ཤས་རྣམ་རྟོག་ལངས་ཡ་འདྲ་པོ་ཅིག་དེ་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་ད་དེ་མ་བཤད་ཡ་ཕྱག་ལེན་ཡིན་གསུང་བ་རེད། ཚེ་དབང་གི་སྐབས་རེད། ད་དེ་མ་ཡིན་པའི་ད་དབང་དང་རྗེས་གནང་དང་ཁྲིད་ག་འདྲ་ཅིག་ཡིན་པ་ཡིན་ནའི་ད་དལ་འབྱོར་རྙེད་དཀའ་ནས་མར་བྱས་ནས་པའི་སེམས་བསྐྱེད་ཀྱི་བར་བྱས་ནས་སྐྱེས་བུ་གསུམ་གྱི་ལམ་ལ་འགྲོ་དང་མཐུན་པའི་དེ་ནས་བི་གའི་ཀུན་སློང་བཅོས་ཡ་དེ། ད་བི་གའི་སྙན་བརྒྱུད་ཀྱི་ཕྱག་ལེན་ཡིན་གསུང་བ་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་གསུང་བ་ད། ཕྱག་ལེན་ཡིན། འདིར་བཀའ་ཆོས་པ་དག་ལས། རེད་བ་ད། འདིར་བཀའ་ཆོས་པ་དག་ལས། ལ་ལས་ནི་ཐོས་ན་སྐལ་པ་བཟང་བཟང་ལྟ་བུ་ཡིན། ཉམས་ལེན་ནི་མི་ནུས་སྙམ་ནས་འོང་བ་ཡང་ཡོད། ད་བཀའ་ཆོས་ཆོས་ཞུ་ག་ཡོང་མཁན་ག་ས་ག་ནས་ཕྱོགས་ག་ས་ག་ནས་ཕེབས་མཁན་མི་འདྲ་བ་མང་པོ་ཡོད་རེད་བ་ད། དེ་ཡིན་ད་དེའི་ནང་ནས་ད་སོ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 འི་བསམ་བློ་བཏང་སྟངས་དེ་འགའ་ཤས་ཀྱིས་ལ་ལས་བྱས་རེད་བ་ད། འོ་ད་དེ་ནས་སྐལ་པ་བཟང་བཟང་འདྲ་པོ་ཅིག་ད་ལམ་རིམ་ཞུས་ན་སྐལ་པ་བཟང་བཟང་ལྟ་བུ་ཡིན། ཉམས་ལེན་ད་དཀའ་ལས་ཁག་པོ་རེད་བསམ་ནས་ཡོང་མཁན་དེ་འདྲས་ཡོད་རེད་གསུངས་རེད། ལ་ལས་ནི་ཁྱེད་ཅག་འགྲོ་ན་ང་ཡང་འགྲོ་ཞེས་གཡམ་རྒྱུག་ལྟ་བུའི་འོང་བ་ཡང་ཡོད། འོ་ད་ཁྱེད་རང་ཚོ་འགྲོ་ཡོད་ན་ང་མཉམ་དུ་འགྲོ་གི་ཡིན་ད་ཟེར་བྱས་ཐོབ་བྱ་གོ་བྱ་རེད་བ་ད། མ་ཅིག་རྒྱུག་འགྲོ་ཡ་རེད། འོ་ངས་འགྲོ་ལ་དེ་ལས་སུ་ཡ་འགྲོ་ཡ་ལམ་སང་དེ་འདྲའི་རྒྱུག་ཡོང་ཉེ། དེ་འདྲའི་ཡོད་རེད་ཟེར། དེ་ནས་ཁྱེད་ཅག་འགྲོ་ན་ང་ཡང་འགྲོ་ཞེས་གཡམ་རྒྱུག་ལྟ་བུའི་འོང་བ་ཡང་ཡོད། འོན་ཀྱང་དབང་ཆེན་སོགས་གཞན་དང་མི་འདྲ་བར་འདིར་འདི་ཞུས་ན་གྲོང་ཆོག་བྱེད་སྙམ་པ་སོགས་མི་འབྱུང་། ད་དབང་ཞུ་ཡས་ཅིག་ཡིན་ན་ད་རེས་དབང་ཡག་པོ་ཅིག་ཞུ། ངས་བསྙེན་པ་ཡག་པོ་ཅིག་བཏང་། དེ་ནས་གྲོང་ཆོག་ཡག་ཐག་ཆོད་ཅིག་རྒྱུག་དགོས་བསམ་ནས་རེད་བ་ད། བི་གས་ཡག་ཐག་ཆོད་ཅིག་རྒྱུག་དགོས་བསམ་ནས། ཟེར་ནས་དེ་རིགས་ཀྱི་བསམ་བློ་འཁོར་ཡ་ཉེན་ཁ་ཡོང་གི་རེད་བ། ཡིན་ན་ལམ་རིམ་ཞུས་ནས་ང་གྲོང་ཆོག་འགྲོ་དགོས་བསམ་ཡ་ཡོང་གི་མ་རེད་བ། དེ་ནས་འོ་དེ་ཡིན་ད། དེ་ནས་གྲོང་ཆོག་བྱེད་སྙམ་པ་སོགས་ནི་མི་འབྱུང་། དེ་མིན་དབང་ཆེན་སོགས་ལ་ཡིན་ན་འདི་ཞུས་ནས་སྔགས་འདྲེན་པ་སོགས་ཀྱི་འདྲེ་གདོན་འདུལ་བའི་ནུས་པ་ཐོན་པ་དང་། ནད་གདོན་ཞི་བ་དང་། ཨ་ནི་ནོར་སྒྲུབ་དབང་འདུས་སོགས་བྱེད་བསམ་པ་དང་། འགའ་ཞིག་གིས་ནི་ཐོས་རྒྱ་གང་ཆེ་ཞིག་བྱེད་དེ་ཟེར། རེད་པ། ད་ཅིག་ད་མང་པོ་ཐོས་ནས་པའི་ཁོ་པའི་ཐོས་རྒྱ་ཆེན་པོ་རེད་ཟེར་ཡ་ཅིག་བཟོ་དགོས་བསམ་ནས་ག་ས་ག་ལ་ཕར་ཐོས་ནས་པའི་རེད་པ། ད་ཐོས་རྒྱུ་ཡོད་ཚད་གང་ག་ཐོས་ནས། འོ་ད་བྱས་ཏེ་པའི་ཆོས་ལ་པའི་ཚོང་ཟོག་གི་ཆོས་བཙོང་ཡག་གི་བཟོ་འདྲ་པོ་ཅིག་རེད་པ། ད་ཚོང་ཟོག་གི་མ་རྩ་ལྟ་བུ་བྱས་ནས་ཚོགས་ཡུལ་སོགས། ད་སྔ་མ་ཡིན་ན་འགྲོ་ས་གྲགས་འདྲ་པོ་དེ་ཚོགས་ཡུལ་ཡིན་པ་འདྲ། ཆོས་དེ་གའི་དེ། དེ་ནས་ཚོགས་ཡུལ་སོགས་སུ་ཚོང་བྱེད་སར་འགྲོ་བ་སྣང་མོད། དེ་དག་ནི་ཆོས་ལ་བརྟེན་པའི་སྡིག་པ་ཚབས་པོ་ཆེ་གསོག་པ་ཡིན། ད་དེ་ཚོ་སྡིག་པ་ཆེན་པོ་རེད་གསུངས་འདུག་བ། དེ་ནས་ད་ཀུན་སློང་དེ་གིས་མ་ཆོག་པ་རེད་བ། ད་ཆོས་བྱས་ནས་ད་ཉམས་སུ་བླང་གི་ཡིན་བསམ་ཡག་གི་བསམ་བློ་དེ་མེད་པ་བྱས། དབང་ཞུས་ནས་རེད་བ། ད་ཨ་ནི་ཅིག་འདྲེ་གདོན་འདུལ་གི་ཚེ་འདི་གི་དོན་དག་བྱེད་དེ་རེད་བ། ད་གང་བྱས་པའི་དབང་དེ་རྩ་ཆེན་པོ་མ་རེད་གསུང་གི་ཡོད་མ་རེད། དབང་དེ་རྩ་ཆེན་པོ་རེད། ཡིན་ན་ཡང་དབང་དེ་གིས་པའི་ཚེ་འདི་གི་དོན་དག་བྱེད་བསྡད་ན། དེ་ནི་རྒྱལ་པོ་ཁྲི་སྟེང་ལ་བབས་ནས་པའི་གེ་ཤེད་རྒྱབ་གཅིག་པ་དང་གཅིག་པ་རེད། རྒྱལ་པོ་ཟེར་དུས་ཁྲི་སྒང་ལ་ཡར་བཞུགས་ནས་པའི་གེ་བཞུགས་བྱ་ཡ་རེད་བ། ད་རྒྱལ་པོ་ལ་མང་ས་མར་བབས་ནས་ཕྱི་ལོགས་དེ་གེ་རྒྱབ་གཅིག་པ་འདྲ་པོ་ཅིག་དབང་ཟེར་དེ་རྩ་ཆེན་པོ་རེད་དེ། ཨ་ནི་དོན་དག་དེ་ཟུང་འཇུག་གི་གོ་འཕང་སྒྲུབ་ཡ་ལ་བེད་སྤྱོད་བྱེད་དགོས་རེད་བ། དབང་ཟེར་དེ་དེ་ཚོ་སྔགས་ཀྱི་དེ་ཚོ་རེད་བ། ད་དེ་མ་བྱས་པ་ཅིག་ཚེ་འདི་གི་བི་གའི་སྒྲུབ་ཡ་ལ་ཆ་རྐྱེན་ཕྱིན་ན། ད་དེ་ཉེས་པ་ཆེན་པོ་པའི་ཆོས་ལ་བརྟེན་པའི་སྡིག་པ་ཆེན་པོ་རེད་གསུངས་པ་རེད། འདི་ནི་ཚོང་བྱེད་སར་འགྲོ་བ་སྣང་མོད། དེ་དག་ནི་ཆོས་ལ་བརྟེན་པའི་སྡིག་པ་ཚབས་པོ་ཆེ་གསོག་པ་ཡིན་ཏེ། སྟོན་པ་སངས་རྒྱས་ཀྱིས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ཐབས་སུ་གསུངས་པ་རྣམས་ཚེ་འདིའི་དོན་དུ་ཕྱིར་བ་རྒྱལ་པོ་ཁྲི་སྟེང་ནས་ཕབ་སྟེ་ཕྱག་དར་གྱི་ལས་བཅོལ་བ་དང་མཚུངས་པ་ཡིན་ནོ། དེ་ལྟར་སྔར་བྱས་པའི་ཀུན་སློང་ངན་པ་རྣམས་ཡོད་པར་སྣང་ན། ད་སོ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 ་ལ་བསམ་བློ་བཏང་ནས་ཀུན་སློང་ངན་པ་དེ་ཚོའི་ག་ཚོད་ཡོད་པ་ཡིན་ན། ཨ་ནི་ཕར་དོར་དགོས་རེད། རེད་བ། ད་དོར་ན་དོར་ཆོག་ཆོག་རེད་བ། སོ་སོ་སེམས་ཀྱི་ལམ་སང་ཕར་དོར་འགྲོ་རེད། འདི་ནི། ཕར་དོར་ནས་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་གསལ་ལེགས་པར་བཏབ་ནས་གསན་པར་ཞུ། དེས་ཀུན་སློང་བཅོས་པའི་སྐོར་གསུངས་ནས། དངོས་གཞི་གསན་པར་བྱ་བའི་ཆོས་ཟེར། ད་ཀུན་སློང་བཅོས་ཚུལ་དེ་འགྲིག་སོང་ང་། ཁ་སང་ཞུས་པ་རེད། དེ་རིང་ཞུས་པ་རེད། ད་འདི་ན་ནི་གསལ་ཐག་ཆོད་གསུང་གི་འདུག་བ། འདི་ནི། ད་གསན་བྱ་དམ་པའི་ཆོས་ནི། དེ་ལ་དང་པོ་ཉམས་སུ་བླང་བྱའི་ཆོས་ཀྱང་སྟོན་པ་སངས་རྒྱས་ཀྱིས་གསུངས། པཎྜི་ཏ་རྣམས་ཀྱིས་བཤད་པས་གཏན་ལ་ཕབ། གྲུབ་པའི་དབང་ཕྱུག་ཆེན་པོ་རྣམས་ཀྱིས་བསྒོམས་པས་ཉམས་རྟོགས་ཐུགས་རྒྱུད་ལ་འཁྲུངས་པ་ཞིག་ལ་ཉམས་ལེན་བྱེད་དགོས་ཀྱི། ད་ང་ཚོས་ཉམས་ལེན་བྱེད་ཡག་གི་ཆོས་རེད་པ། ད་ཆོས་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ཆོས་མགོ་གང་ལ་ཐུག་པ་ན་ད་སངས་རྒྱས་ཀྱིས་གསུངས་བཞག་ཡག་ཅིག་ཡར་གཏུགས་ན། ཡར་གཏུགས་ན་སངས་རྒྱས་ལ་ཐུག་འགྲོ་ཡག་ཅིག་ཨ་ནི་པཎྜི་ཏ་ཚོ་གིས་བི་གའི་རེད་པ། ད་གཏན་ལ་ཕབ་ནས་རིག་པའི་རྣམ་གྲངས་མཐའ་ཡས་པའི་འདྲ་བོ་རེད། གང་བྱས་པའི་གཏན་ལ་ཕབ། གྲུབ་པའི་དབང་ཕྱུག་ཆེན་པོ་ཚོས་ཆོས་དེ་ཉམས་སུ་བླངས་ནས་རྟོགས་པ་བི་གའི་རྒྱུད་ལ་བི་སྐྱེས་རེད་པ། ད་སྐྱེས་པ་སྐྱེ་ཡ་ཡོད་པ་སྐྱེས་པ། འོ་ད་དེ་འདྲའི་གི་ཆོས་ཅིག་ད་ཉམས་སུ་བླང་དགོས་རེད། ཉམས་ལེན་བྱེད་དགོས་ཀྱི། གཞན་དུ་སངས་རྒྱས་ཀྱིས་མ་གསུངས་པ། མཁས་གྲུབ་གཞན་གྱིས་མ་ཤེས་པའི་མན་ངག་ཟབ་ཟེར་བ་ཅི་ཙམ་བསྒོམས་པས་འབྲས་བུ་ཡང་སངས་རྒྱས་ཀྱིས་ཀྱང་མ་རྙེད་པ། གཞན་ལ་མ་གྲུབ་པ་ཞིག་འོང་ཉེན་ཡོད། ད་སངས་རྒྱས་ཀྱིས་མ་གསུངས་ཡང་མཁས་གྲུབ་པའི་པཎྜི་ཏ་ཚོ་གིས་པའི་གཏན་ལ་མ་ཕབ་པ། ད་དེ་འདྲའི་ཅིག་གི་པའི་ཆོས་ཅིག་ཡིན་ན། ད་ཆོས་ག་ཚད་ཀྱི་པའི་གི་རྫིག་རྫིག་པོ་ཟབ་ཟབ་པོ་ཡིན་ཟེར་ཡ་འདྲ་པོ། སྐད་གྲགས་ཆེན་པོ་ག་འདྲ་ཅིག་ཡིན་ན། དེ་རིང་ཉམས་སུ་བླངས་ན་སང་ཉིན་སངས་རྒྱས་འགྲོ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ནའི། ད་དེ་ཕན་ཐོགས་ཡོད་མ་རེད་གསུངས། ཕན་ཐོགས་འདྲ་པོ་རེད། ད་གང་ཅི་དེ་གི་ད་དེ་ཉམས་སུ་བླངས་ན་སངས་རྒྱས་ཀྱིས་པའི་གི་མ་རྙེད་ཡ་གི་རྟོགས་པ་ཅིག་སྐྱེ་མདོག་ཁ་པོ་རེད། སངས་རྒྱས་ཀྱིས་མ་རྙེད་ཡ་གི་རྟོགས་པ་ཅིག་སྐྱེས་ན་ད་རྟོགས་པ་ཡག་ཅིག་ཡོད་མ་རེད་པ། སངས་རྒྱས་ཡོན་ཏན་ཀུན་རྫོགས་ཟེར། ཡོན་ཏན་ཡིན་པའི་གཞུག་གུ་སངས་རྒྱས་ལ་རྫོགས་བསྡད་ཡོད་རེད། ད་དེ་རེད། དེས་ན་འབྲས་བུ་ཡང་སངས་རྒྱས་ཀྱིས་ཀྱང་མ་རྙེད་པ་གཞན་ལ་མ་གྲུབ་པ་ཞིག་འོང་ཉེན་ཡོད། དེ་ཡིན་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད། ལམ་གྱི་པའི་གཤེགས་པའི་ཤུལ་ཅིག་ཡོད་རེད་པ། དང་འདས་མ་འོངས་ད་ལྟ་དུས་གསུམ་གྱི་པའི་སངས་རྒྱས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཕེབས་པའི་ཤུལ་གྱི་ལམ་དེ་གཅིག་པ་གཅིག་རྐྱང་། འདས་པ་ཡིན་ན་ཡང་ད་ལྟ་བ་ཡིན་ན་ཡང་མ་འོངས་པ་ཡིན་ན་ཡང་སངས་རྒྱས་ག་ཚད་ཅིག་བྱོན། བསྐལ་པ་དེ་ལ་སངས་རྒྱས་སྟོང་གཅིག་བྱོན་པ་རེད། དེའི་རྗེས་ལ་ཡང་མང་པོ་ཕེབས་ཀྱི་རེད་དེ། གང་ག་ལོག་གི་ལམ་གཅིག་པ་རེད། ལམ་རིམ་འདི་རེད། དེ་མ་གཏོགས་སངས་རྒྱས་རེ་རེ་ཕེབས་ཡོང་གང་ཡང་ལམ་བཟོ་ལྟ་མི་འདྲ་བ་རེ་རེ་ཕལ་ཆེར་མེད་འགྲོ་བསམ་པ་བྱེད་འདུག་པ། ད་དེ་འདྲས་ཡོད་མ་རེད། ལམ་གཅིག་པ་གཅིག་རྐྱང་རེད། གང་ག་འདི་རེད། ཉམས་སུ་ལེན་བྱའི་ཆོས་ལ་རང་གིས་བརྟག་ཅིང་དཔྱད་དགོས་ཏེ། ད་དཔྱད་པ་བྱེད་ཡ་གཙོ་བོ་དེ་ཆོས་ལ་བརྟག་དཔྱད་བྱེད་དགོས་རེད། སོ་སོ་དང་པོ་ཆོས་ཉམས་སུ་བླངས་ཡོང་དུས་ཉམས་སུ་བླང་བྱ་གི་ཆོས་དེ་ཆོས་རྣམ་དག་ཅིག་རེད་འདུག་མི་འདུག་ཆོས་དེ་བེ་གའི་ཆ་ཚང་བ་དང་བེ་མ་ནོར་བ་ཞིག་རེད་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད། རྗེ་ས་སྐྱ་པཎྜི་ཏས། རྗེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ནི་དཔལ་ལྡན་ས་སྐྱའི་ཁྲི་པ་ལྔ་པ་དང་། ས་སྐྱ་གོང་མ་རྣམ་ལྔའི་ཡ་གྱལ་བདག་ཉིད་ཆེན་པོ་འདི་ཉིད་ཡབ་འཁོན་དཔལ་ཆེན་འོད་པོ་དང་ཡུམ་མ་གཅིག་གར་ཕུ་མ་ཉི་ཁྲི་ལྕམ་གཉིས་ཀྱི་སྲས་སུ་རབ་བྱུང་གསུམ་པའི་ཆུ་སྟག་ཕྱི་ལོ་1182་ལོར་གཙང་དུ་སྐུ་འཁྲུངས། ས་སྐྱ་པཎྜི་ཏ་གཙང་ལ་འཁྲུངས་ཡིན་པ་རེད་བ། མཐར་དགུང་ལོ་70་པ་རབ་བྱུང་བཞི་པའི་ལྕགས་ཕག་ཕྱི་ལོ་1251་ལོར་ཧོར་ཡུལ་དུ། ད་སོག་ཡུལ་ལ་དགོངས་པ་རྫོགས་ས་དེ་དེ་ཡིན་པ་རེད་བ། ས་སྐྱ་པཎྜི་ཏ་ཟེར། འོ་ད་བསམ་གྱིས་མི་ཁྱབ་པ་ཅིག་ཕེབས་ཡོད་རེད་བ། ད་འོ་འདི་རེད། ཧོར་ཡུལ་དུ་སྐུ་གཤེགས། འོ་ད་དེ་གི་གསུང་འདི་རེད། གསུང་ག་རེ་རེད་ཟེར་ན། རྟ་དང་ནོར་བུ་ལ་སོགས་པའི། ཅུང་ཟད་ཙམ་གྱི་ཉོ་ཚོང་ལ། ཀུན་ལ་འདྲི་ཞིང་བརྟགས་ནས་སྤྱོད། ཚེ་འདིའི་བྱ་བ་ཅུང་ཟད་ལ། དེ་ལྟའི་འབད་པ་བྱས་པ་མཐོང་། ད་བོད་ལ་ཡིན་ན་རྟ་ཉོ་ཚོང་ཞེ་དྲག་བྱེད་ཀྱི་ཡོད་རེད་བ། དེའི་སྔོན་ལ་བས་རྒྱ་གར་ལ་བས་ནོར་བུ་བས་ཉོ་ཚོང་ཞེ་དྲག་བྱེད་ཀྱི་ཡོད་རེད། ནོར་བུ་ཕར་བཙོང་ཚུར་བཙོང་བྱས་ནས་བས་ནོར་བུ་ལེན་ག་འགྲོ་ཡ་འདྲ་པོ། ནོར་བུ་ལ་ཡག་ཉེས་ལྟ་ཡ་འདྲ་པོ། བོད་ལ་ཡིན་ན་བས་རྟ་ལ་ཡག་བཙོག་ཞེ་དྲག་ལྟ། རྟ་གཅིག་ཉོ་གི་ཡོད་ན་བས་རྟ་དེ་རིགས་དང་གཅིག་གི་རུས་དང་འོ་ད་གཅིག་སྤུ་མདོག་དང་འོ་ད་ག་དེ་རེད་པ། ད་ཡོད་མེད་འདྲ་པོ་དང་། ཨ་ནི་གཅིག་སྐད་ཆ་དྲིས། མོ་ཞུ། ཞབས་བརྟན་བྱས། མང་པོ་བྱེད་ག་བྱེད་ཀྱི་ཡོད་རེད་པ། ད་རྟ་འདྲ་པོ་དང་ཨ་ནི་ཇ་ཉོ་གི་ཡིན་ན་འོ་འདུག་སེ་རེད། ད་དེ་འདྲའི་གི་བས་ཀྱི་ཚེ་འདིའི་བྱ་བ་ཅུང་ཟད་ཅིག་ལ། དེ་ལྟའི་བས་དཀའ་ལས་བརྒྱབ་ནས་འབད་པ་བྱས་པ་མཐོང་། སྐྱེ་བ་གཏན་གྱི་ལེགས་ཉེས་ནི། དམ་པའི་ཆོས་ལ་རག་ལས་ཀྱང་། ད་གཏན་དུ་བའི་བདེ་བ་ཐོབ་ཡ་གཏན་དུ་བའི་གི་ལེགས་ཉེས་དེ་དམ་པའི་ཆོས་ལ་རག་ལས་བསྡད་ཡོད་རེད། ཆོས་དེ་ཕྱི་ཡི་ཁ་ཟས་བཞིན། བཟང་ངན་གང་དུའང་མི་སྤྱོད་པར། གང་འཕྲད་དེ་ལ་གུས་པར་འཛིན། ད་དེ་བཀའ་བཀྱོན་གནང་གི་ཡོད་དོན་དག་དེ་རེད་པ། ད་དམ་པའི་ཆོས་སོ་སོ་ཉམས་སུ་བླང་བྱ་གི་ཆོས་དེ་ལ་དང་པོ་བའི་ཆོས་ཡག་ལོས་ག་འདྲ་ཡིན་མིན་དེ་སོ་སོ་ཧ་གོ་བ་ཅིག་དཔྱད་དགོས་རེད། བརྟག་དཔྱད་མ་བྱས་པ་བྱས་ཆོས་ག་རེ་འཕྲད་གང་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་གང་ག་རེད་པ། ད་ཕྱི་ཡི་ཟས་བཞིན། དཔེར་ན་ཁྱི་འཁྱམ་པོ་ཡོད་རེད་པ། ཁྱི་འཁྱམ་པའི་ཕྱི་ལོགས་ལ་རྒྱུག་བསྡད་མཁན་བདག་པོ་མེད་མཁན་གྱི་ཁྱི་འཁྱམ་དེ་ཉིད་གྲོད་ཁོག་སྟོང་པ་རེད་པ། གྲོད་ཁོག་སྟོང་པ་ཡིན་ཙང་ཁོའི་ཁ་ལ་ཟས་ག་རེ་རག་ན་འགྲིག་གི་ཡོད་རེད། ཟས་ཅིག་རག་ཕྱིན་ཆད་ཧབ་ཧབ་ཟ་བཞག་གི་རེད་པ། བརྟག་དཔྱད་རྒྱུན་ནས་མེད་པ། ཟས་གཅིག་ལ་བས་དུག་ཅིག་སྤྲད་ནས་རོ་བསད་ནས་ཁྱི་གྲོད་ཁོག་ལྟོགས་པ་ཅིག་ཁ་ལ་གཡུག་བཞག་ན་ཧབ་ཟ་བཞག་གི་རེད་པ། ད་བརྟག་དཔྱད་མེད་པ། འོ་དེ་ནང་ད་ཕྱི་ཡི་ཟས་ནང་ད་གི་བི་གའི་བརྟག་དཔྱད་མ་བྱས་པ་བྱེད་ཀྱི་ཡོད་མ་རེད། དང་པོ་བི་གའི་ཉམས་སུ་བླང་བྱ་གི་ཆོས་དེ་ཡག་པོ་ཅིག་རྩད་གཅོད་བྱས་ནས་བརྟག་དཔྱད་བྱེད་དགོས་རེད། ཆོས་ཀྱི་ཐོག་ལ་ཅིག་ཆོག་ཤེས་ཆེ་མདོག་ཁ་པོ་བྱེད། རེད་པ། ད་མི་བཟང་མདོག་ཁ་པོ་བྱེད། ཆོག་ཤེས་ཆེ་མདོག་ཁ་པོ་ག་རེ་བྱུང་ན་འགྲིག་འདུག་འདུག་ཆོས་ག་རེ་བཤད་ན་འོ་ད་འགྲིག་གི་རེད། ཆོས་ཡིན་ཙང་ཡག་པོ་རེད་ད་ཟེར་ག་བྱེད། རེད་པ། ད་ཟེར་ག་བྱེད་ཀྱི་ཡོད་དེ། རེད་པ། ད་སོ་སོ་ཟ་རྒྱུ་དང་འཐུང་རྒྱུ་གོན་རྒྱུ་དང་བསྡད་ས་དང་དེ་ཚོ་ལ་ཆོག་ཤེས་རྒྱུ་ནི་ཡོད་མ་རེད། གང་དྲག་དྲག་གང་ཡག་ཡག་དགོས་རེད་པ། ང་ཚོ་བརྟག་དཔྱད་ཞིབ་པོ་བྱེད་ག་བྱེད། ཨ་ནི་དེ་ག་བ་ནས་ཐོན་པ་རེད་ཟེར་ག་བྱེད་དེ། རེད་པ། ད་དཔེར་ན་པར་ཆས་ཅིག་ཡིན་ན་དེ་ག་བ་ནས་རེད་ཟེར། འབྱུང་ཁུངས་དེ་ག་བ་རེད་ཅེས་ཟེར་ཡ་ཅིག་རེད་པ། དེ་ཡང་དེ་ག་བ་རེད་ཟེར་ཡ་ཅིག་རེད་པ། ད་ལུང་པ་ཕྱི་རྒྱལ་རེད་ཟེར། འོ་དེ་ཡག་པོ་ཞེ་དྲག་ཟེར་ག་བྱེད་འདུག་ཟེར་ཅེས་ཞུ་བའི་བརྟག་དཔྱད་བྱེད་ཀྱི་རེད་པ། ད་དཔེར་ན་མོ་ཊ་རེ་ཞིག་ཡིན་ནའི་རེད། སྦག་སྦག་ཡིན་ནའི་རེད། འོ་ད་ཅ་ལག་འདྲ་པོ་ག་འདྲ་ཅིག་ཡིན་ནའི་བརྟག་དཔྱད་ཞིབ་པོ་བྱེད་ག་བྱེད་ཀྱི་རེད་པ། ཆོས་ཀྱི་ཐོག་ལ་ཆོག་ཤེས་ཆེ་མདོག་ཁ་པོ་བྱ་བ་དེ་འགྲིག་གི་རེད་ཟེར་བྱས། དེའི་དོན་དག་དེ་ཀོ་ཅོག་ལོག་དེ་ཡོད་རེད། ས་སྐྱ་པཎྜི་ཏ་གིས། སོ་སོ་ཉམས་སུ་བླང་བྱ་དེ་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། དེ་ནོར་སོང་ན་གཏན་དུ་བེ་ཉེས་འགྲོ་གི་རེད། ཡག་པོ་ཅིག་བྱུང་ན་གཏན་དུ་ལེགས་པ་ཡོང་གི་ཡོད་རེད། ཨ་ནི་འཇིག་རྟེན་འདི་ཡི་བྱ་བ་དེ་ནོར་ན་ཞེ་དྲག་ཞེ་དྲག་ལོ་ཁ་ཤས་ཀྱིས་ནོར་རྒྱུ་རེད། རེད་པ། ད་དུག་ལོག་འདྲ་པོ་ཅིག་ཡིན་ན་ཞེ་དྲག་ཁོ་རང་པའི་ནོར་སོང་ན་རེད་པ། ད་རྒྱུ་ཞེ་དྲག་ཡག་པོ་མིན་པ་རེ་ཞིག་ཆགས་ན་ཡང་ལོ་གཅིག་ཟེར་གྱི་སྐད་ཆ་རེད་པ། ད་ལོ་གཅིག་ཟེར་གོན་ཡ་རེད། ཁོ་ནོར་ན་ཞེ་དྲག་བྱ་ཡོད་མ་རེད་པ། ཆོས་ནོར་ན་པའི་གཏན་དུ་ནོར་འགྲོ་གི་ཡོད་རེད། གཏན་གྱི་འདུན་མ་པའི་གི་འཆུག་འགྲོ་གི་ཡོད་རེད། དམ་པའི་ཆོས་ལ་རག་ལས་ཀྱང་། ཆོས་དེ་ཕྱི་ཡི་ཁ་ཟས་བཞིན། བཟང་ངན་གང་དུའང་མི་འཕྲོད་པར། གང་འཕྲད་དེ་ལ་གུས་པར་འཛིན། ཞེས་གསུངས་པ་ལྟར་རང་ཅག་རྣམས་རྟ་ལྟ་བུ། ད་དེ་གསུངས་འདུག་རྟ་ལྟ་བུའི་ཉོ་ཚོང་བྱས་ནའང་བརྟག་དཔྱད་རྣམ་གྲངས་མང་པོ་བྱས། ཐུགས་དམ་བརྟག་པ་ཞུས། རེད་པ། ད་ང་རྟ་ཅིག་ཉོ་གི་ཡོད་པས་ཐུགས་དམ་གཟིགས་རོགས་གནང་ཟེར་བ་བྱས། རེད་པ། ད་ཐུགས་དམ་བརྟག་པ་ཞུ། གཞན་མང་པོ་ལ་ཡང་དྲི། གྲྭ་རྐྱང་ལྟ་བུར་མཚོན་ན། ད་གྲྭ་པ་གྲྭ་རྐྱང་ཚོ་རྟ་ཉོ་ཡ་གལ་ཡོད་མ་རེད་པ་བོད་ལ། ད་གྲྭ་རྐྱང་ལྟ་བུར་མཚོན་ན་སྔར་བོད་དུ་ཇ་ཞིག་ཉོ་ནའང་རྡོ་དང་། ད་ཇ་དེ་ད་དུས་རྒྱུན་བེད་སྤྱོད་བྱས་ཇ་དེ་ཡིན་ད་ཇ་ལ་དགའ་པོ་ཡོད་རེད་པ། དེ་ཡིན་ད་ཇ་དེ་ནོར་ན་ད་འགྲིག་གི་མ་རེད་བསམ་ནས། ཉི་མ་རྟག་པར་འཐུང་ཡ་ཡིན་ད་ཇ་དེ་པའི་མདོག་ཡག་ལོས་ག་འདྲས་འདུག་ལྗིད་ཁོག་ལྗིད་ག་འདྲས་ཡོད་རེད། རེད་པ། ད་ལྷད་རྒྱབ་པ་འདྲ་པོ་དེ་འདྲས་རེད་མ་རེད། རེད་པ། ད་ཆུ་གི་ཕ་གིའི་སྐྱོན་ཞུགས་བསྡད་པ་འདྲ་པོ་དེ་འདྲས་རེད་འདུག་མི་འདུག་འདི་རེད། མདོག་དང་ལྗིད་དང་ཨ་ནི་དབྱིབས་དང་། ག་ས་དབྱིབས་ལ་ད་ལན་དུ་མར་བརྟག་འདུག་སྐོར་ར་རེ་བརྒྱབ་ནས་ཡང་བསྐྱར་བརྟག་རེད་པ། ད་ཇ་དེ་ཚོ་ལན་དུ་མར་བརྟག་ཆུ་ཤོར་བ་སོགས་སྐྱོན་ཨེ་འདུག་ནན་ཏན་དུ་བརྟག་ད་གཞན་དག་ཧ་གོ་མཁན་དེ་ཚོ་ལ་ཡང་དྲི། གཞན་དག་ལ་དྲི་སྟེ། དེ་སྟབས་ཉེས་ནའང་ཇ་ཕོར་པ་ཁ་ཤས་ཉེས་པ་ཡིན། དེ་ལྟ་བུའི་གནས་སྐབས་ཀྱི་དོན་ཅུང་ཟད་ལ་དེ་འདྲ་བའི་བརྟག་དཔྱད་བྱས་ཀྱང་། ཚེ་རབས་གཏན་གྱི་འདུན་མའི་གཞི་རྩ་ཉམས་སུ་བླང་བྱའི་ཆོས་ལ་ནི་བརྟག་དཔྱད་གང་ཡང་མི་བྱེད་པར། བོད་ཀྱི་སྲང་ལམ་གྱི་ཁྱིའི་ཁ་ཟས་བཞིན་དུ། འོ་འདི་རེད། ད་བོད། འོ་འདི་རེད། བོད་ཀྱི་སྲང་ལམ་གྱི་རིམ་པ་འདི་ལས་མཆོག་ཏུ་གྱུར་པ་མེད་དེ། གསང་སྔགས་ཀྱི་ཟབ་ཁྱད་ཀྱང་ལམ་རིམ་ལ་རག་ལས་ཤིང་། ལམ་གཙོ་གསུམ་རྒྱུད་ལ་མ་སྐྱེས་པར། སྔགས་ལམ་གྱིས་ཚེ་གཅིག་ལ་འཚང་རྒྱ་མི་ནུས། རེད་པ། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་རྒྱུད་ལ་མ་སྐྱེས་པ་ལ། ཨ་ནི་གསང་སྔགས་ཀྱི་ལམ་ཟབ་ཟབ་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཚེ་གཅིག་ལ་འཚང་རྒྱ་ཐུབ་ཡ་ཡོད་མ་རེད་པ། དེ་རེད། བྱས་ཙང་། འཚང་རྒྱ་མི་ནུས། ཁོ་བོས་གསུངས། ཁོ་བོས་གསུངས་ཡ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ཡིན་པ་འདྲ། སྐྱབས་རྗེ་བདེ་ཆེན་སྙིང་པོས་སྔ་ནས་དག་སྣང་དང་གཏེར་ཆོས་སོགས་ཟབ་ཟབ་མང་པོ་ཐོས་མོད། ད་སྐྱབས་རྗེ་བདེ་ཆེན་སྙིང་པོའི་སྐུ་ཚེ་སྟོད་དགུང་ལོ་25 26་འདུག་དེ་བར་ལ་དེའི་ཁ་ཐུག་ཏུ་ལ་འདི་ནས་ཕ་གིའི་དག་སྣང་དང་རེད་པ། ད་འདི་ནས་རྙིང་མའི་གཏེར་ཆོས་ཟབ་ཟབ་མོ་ད་སྐད་གྲགས་ཆེན་པོ་དེ་འདྲ་མང་པོ་གསན་ཡོད་རེད། གསན་ཡིག་ལ་མཇལ་གི་ཡིན་ན་འདུག་པ། འདི་ནས་ཐོས་མོད་གསུངས་པ་རེད། ལས་ཚོགས་སོགས་ངོ་མཚར་བ་མང་དུ་སྣང་ཡང་། ད་ལས་ཚོགས་ཕ་གི་ཅིག་ཆར་འབེབས་ཡ་འདྲ་པོ་སད་སྲུང་ཡ་འདྲ་པོ་དང་འོ་ད་དེ་འདྲ་གི་ཕ་གི་སྲུང་འཁོར་བྱེད་ཡ་འདྲ་པོ་དང་དེ་འདྲ་གི་ལས་ཚོགས་ངོ་མཚར་ཕ་གི་འདྲ་པོ་དང་ངོ་མཚར་བ་དཔེ་མང་པོ་འདུག་གསུངས་པ་རེད། མང་དུ་སྣང་ཡང་ལམ་གྱི་གཙོ་བོ་རྣམ་གསུམ་ལ་མྱོང་བ་འདོན་ལུགས་སམ། ངོ་བོ་ལ་ཁྱད་ཞུགས་པའི་གདམས་ངག་ཅི་ཡང་མི་སྣང་། གདམས་ངག་གང་ཡང་མི་འདུག་གསུངས། དེ་ནང་ལ། ཅི་ཡང་མི་སྣང་ཟེར། བྱང་ཆུབ་ལམ་གྱི་རིམ་པ་ཞེས་པ་འདི་ཡང་རྗེ་རིན་པོ་ཆེས་མཛད་པའམ། ཇོ་བོ་རྗེས་མཛད་པ་སོགས་མིན་པར། ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ལས་བརྒྱུད་འོངས་པ་སྟེ། ད་བྱང་ཆུབ་ལམ་གྱི་རིམ་པ་ལམ་རིམ་ལམ་རིམ་ཟེར་རྒྱུ་རེད་པ། འོ་དེ་ལམ་གྱི་རིམ་པ་དེ། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་མར་བརྒྱུད་བསྡད་པ་ཅིག་རེད། དེ་རྗེ་རིན་པོ་ཆེ་གིས་གསར་པ་བཟོས་གནང་བྱས་པ་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསར་དུ་ཕ་གི་བཟོས་གནང་བྱས་ཅིག་མ་རེད། སངས་རྒྱས་བཅོམ་ལྡན་འདས་ནས་མར་བྱང་ཆུབ་ལམ་གྱི་རིམ་པ་ཟེར་མར་བྱུང་བསྡད་པ་ཅིག་རེད་གསུངས་ཡོད་རེད། འདི་ནི། ཡང་དག་པར་རྫོགས་པའི་སངས་རྒྱས་ཁོ་ན་ལས་བརྒྱུད་འོངས་པ་སྟེ། དེ་ཡང་ཁ་བྱང་ལ་ལམ་རིམ་ཞེས་པའི་མིང་ཡོད་མེད་ཙམ་ལས་གོ་བ་ཆགས་ན་གསུང་རབ་ཀུན་ལམ་རིམ་ཡིན་ཏེ། འོ་འདི་རེད། ད་བཀའ་འགྱུར་དང་བསྟན་འགྱུར་པོད་མང་པོ་ཡོད་རེད་པ། ད་འོ་ད་དེ་ཚོ་གང་ག་བའི་གོ་བ་ཆགས་ན་ད་ལམ་རིམ་ཆགས་བསྡད་ཡོད་རེད། བཀའ་འགྱུར་ཕ་གི་སྣར་ཐང་ཕ་གི་པོད་100་ལྷག་ཙམ་ཅིག་ཡོད་རེད་པ། འོ་དེ་གོ་བ་ཆགས་པ་ཡིན་ན། སྤྱིར་བཏང་ལམ་གྱི་རིམ་པ་ཆ་ཚང་གསུངས་ཡོད་རེད་པ། ད་ང་ཚོ་གིས་དེ་ཧ་གོ་གི་མ་རེད་པ། ཕ་གི་རེད་པ། ད་བང་བསྒྲིགས་ནས་གསུངས་མེད་པ་ཡིན་ཙང་། འདི་ནི་དེ་རེད། ལམ་གྱི་རིམ་པ་དེ་དེ་ན་གསུངས་ཡོད་རེད། འདི་ནི། སྟོན་པའི་གསུང་རབ་ཀུན། འདི་རེད། སྟོན་པའི་གསུང་རབ་ཀུན་གྱི་ནང་ནས་རབ་དང་མཆོག་དང་ཕུལ་དུ་གྱུར་པ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡིན་ཟེར། དེར་ཆོས་ཕུང་84000་གི་གནད་འགག་ཟབ་མོའི་ལམ་གྱི་རིམ་པ་དངོས་བསྟན་དང་། ད་ཆོས་ཀྱི་ཕུང་པོ་84000་གི་གསུང་གང་ག་ཚུར་བསྡུ་གི་ཡིན་ན། ད་ཟབ་མོའི་ལམ་ཟབ་རྒྱས་ཀྱི་ལམ་གཉིས་ནང་བསྡུས་འགྲོ་བ་རེད་པ། ད་དེ་ཡིན་དུས་ཟབ་མོའི་ལམ་གྱི་རིམ་པ་དེ། དེ་ནི་དངོས་བསྟན་དང་། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་བསྟན་དང་། རྒྱ་ཆེ་བའི་ལམ་གྱི་རིམ་པ་དེ། དཔེར་ན་བྱམས་པ་དང་སྙིང་རྗེ་དང་ཟེར་ཡ་འདྲ་བོ་གི་རེད་པ། ད་བྱང་ཆུབ་ཀྱི་སེམས་ཟེར་ཡ། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་ ལམ་གྱི་རིམ་པ་ཨ་ནི་སྦས་དོན་དུ་མཛད་ནས། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྦས་དོན་དུ་མཛད་ནས་བསྟན་ཅིང་། དེ་ནས་བརྒྱུད་པའི་བཀའ་བབས་ཀྱང་། ད་ཟབ་རྒྱས་གཉིས་ཀྱི་པའི་བརྒྱུད་པའི་པའི་བཀའ་བབས་ས་ཅིག་ཡོད་རེད། བཀའ་བབས་ཀྱང་། རྒྱ་ཆེ་བའི་ལམ་གྱི་རིམ་པ། སྟོན་པའི་སྲས་ཀྱི་ཐུ་བོ། ད་རྗེ་བཙུན་བྱམས་པ་མགོན་པོ། ད་དེ་ནས་མར་བྱས་ནས་འཕགས་པ་ཐོགས་མེད་ནས་མར་བྱས་ནས་རྗེ་བཙུན་བྱམས་པ་ནས་ཐོགས་མེད་དང་། ཟབ་མོའི་ལམ་གྱི་རིམ་པ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་ཟབ་པ་དང་རྒྱ་ཆེ་བའི་ལམ། དེ་ནས་ལམ་རིམ་གྱི་བརྒྱུད་ཚུལ་མི་འདྲ་བ་གཉིས་སུ་བྱུང་ཟེར། དེ་ཡང་དེ་ནི་བྱམས་ཆོས་སྡེ་ལྔ་གསུང་ཡ་དེ་རེད། བྱམས་ཆོས་སྡེ་ལྔ་ནི་མངོན་རྟོགས་རྒྱན། མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་ཉིད་རྣམ་འབྱེད། རྒྱུད་བླ་མ་སྟེ་རྗེ་བཙུན་བྱམས་པ་མགོན་པོའི་གསུང་བྱམས་ཆོས་སྡེ་ལྔ་དང་། ད་འཕགས་པ་ཐོགས་མེད་ཀྱི་ས་སྡེ་ལྔ་ནི་ས་ཡི་དངོས་གཞི། གཞི་བསྡུ་བ། སྒོ་བསྡུ་བ། རྣམ་གྲངས་བསྡུ་བ། རྣམ་པར་གཏན་ལ་དབབ་པའི་བསྡུ་བ་སྟེ་ས་སྡེ་ལྔ་སོགས། ས་སྡེ་ལྔ། ད་སོགས་སྒྲས་བསྡུས་པ་སོགས་གསུངས་པ་རེད་བ། ཨ་ནི་ཐེག་བསྡུས་དང་ཀུན་བཏུས་ཏེ་སྡོམ་རྣམ་གཉིས་དང་། ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ། རྩོད་ཟློག། སྟོང་ཉིད་70པ། རིགས་པ་60པ། ཞི་མ་རྣམ་འཐག། རིན་ཆེན་ཕྲེང་བ་སྟེ་རིགས་ཚོགས་དྲུག་སོགས་མཛད་ནས། ལམ་གྱི་རིམ་པ་གསལ་བར་མཛད་ཅིང་། ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་མར་ད་གསལ་བར་མཛད་ཅིང་། དེ་ལྟར་ཟབ་རྒྱས་ཀྱི་ལམ་གྱི་རིམ་པའི་བརྒྱུད་པ་སོ་སོར་བྱོན་པ། བརྒྱུད་པ་མི་འདྲ་བ་གཉིས་སོ་སོ་བྱས་ནས་མར་ཕེབས་བསྡད་པ་བྱོན་བསྡད་པ་དེ། ཨ་ནི་དཔལ་མཉམ་མེད་ཇོ་བོ་ཆེན་པོས་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་བླ་མ་གསེར་གླིང་པའི་སྐུ་མདུན་ནས་གསན་པ་ཡིན་པ་རེད། བླ་མ་གསེར་གླིང་པ་དང་། ཟབ་མོའི་ལམ་གྱི་རིམ་པ་དེ་བླ་མ་རིག་པའི་ཁུ་བྱུག་ལས་གསན་ཏེ། གདམས་པའི་ཆུ་བོ་གཅིག་སྒྲིལ་སུ་གྱུར། ད་ཇོ་བོ་རྗེ་གིས་ནི་ཟབ་རྒྱས་ཀྱི་ལམ་གྱི་རིམ་པའི་ཆུ་བོ་དེ་གཅིག་ཏུ་བསྒྲིལ་ནས་བརྒྱུད་པ་དེ་གཉིས་འདི་པའི་གཅིག་ཏུ་བསྒྲིལ་བ་རེད། ཆུ་བོ་གཅིག་སྒྲིལ་སུ་གྱུར། དེར་མ་ཟད་འཇམ་དབྱངས་ནས་ཡང་རྗེ་བཙུན་འཇམ་པའི་དབྱངས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་པའི་རླབས་ཆེན་སྤྱོད་བརྒྱུད་དང་། གཞན་ཡང་དེ་ནི་གསང་སྔགས་ཀྱི་བརྒྱུད་པ། སྔགས་མཐའ་དག་གི་བརྒྱུད་པ། གསང་འདུས་བརྒྱུད་པ། མ་རྒྱུད་བརྒྱུད་པ། ད་མ་རྒྱུད་ལ་འཁོར་ལོ་བདེ་མཆོག་དང་། ད་དེ་ནི་དུས་འཁོར་དང་། ད་དེ་རིགས་མང་པོ་ཡོད་རེད་བ་ད། འོ་ད་དེ་རིགས་མ་རྒྱུད་བརྒྱུད་པ། དེ་ནི་ཀྲི་ཡ་དང་ཡོ་གའི་བརྒྱུད་པ། གཤིན་རྗེ་གཤེད་ཀྱི་བརྒྱུད་པ། དེ་ནི་གཤིན་རྗེ་གཤེད་དམར་དང་གདོང་དྲུག་དང་གདོང་དྲུག་དང་ཨ་ནི་འཇིགས་བྱེད་ཟེར་ནས་རེད་བ། ད་གཤིན་རྗེ་གཤེད་ཀྱི་བརྒྱུད་པ་དེ་བརྒྱུད་པ་ལུགས་ལྔ་སོགས་མདོ་སྔགས་ཡོངས་རྫོགས་ཀྱི་བརྒྱུད་པའི་བཀའ་བབས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བརྒྱུད་པ་གང་ག་མངའ་བ་རེད། བཀའ་བབས། ཇོ་བོས་བོད་དུ་བསྟན་པ་ཡོངས་རྫོགས་ཀྱི་གནད་བསྡུས་པ་བྱང་ཆུབ་ལམ་གྱི་སྒྲོན་མ་མཛད་ནས་ད་ལྟའི་བར་ལམ་རིམ་ཞེས་པའི་མིང་འདོགས་པའི་ཐ་སྙད་དེ་ནས་བྱུང་ཟེར། ད་ལམ་རིམ་ལམ་རིམ་ཟེར་ཡག་གི་ཐ་སྙད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་འོ་ད་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་ནི་ད་མིང་ལམ་རིམ་ལམ་རིམ་ཐོགས་ཡ་དེ་དེ་ནས་ཐོགས་པ་རེད། དོན་དག་ལམ་རིམ་དེ་འོ་ད་ཡི་གེ་སངས་རྒྱས་བཅོམ་ལྡན་འདས་ནས་མར་བྱུང་བསྡད་པ་ཅིག་རེད་གསུངས་རེད། ལམ་རིམ་ཞེས་པའི་མིང་འདོགས་ཀྱི་ཐ་སྙད་དེ་ནས་བྱུང་། དེ་ཕྱིན་ཆད་ལྟ་སྤྱོད་བརྒྱུད་པའི་ཆུ་བོ་གཅིག་འདྲེས་ཡིན་མོད། དེ་ནས་དེ་ཡང་རྒྱས་བསྡུས་ཀྱི་དབང་གིས་བཀའ་གདམས་གཞུང་པ་བ་དང་། ལམ་རིམ་པ་དང་གདམས་ངག་པ་གསུམ་བྱས་ཤིང་། གསུམ་བྱས་ཤིང་། སླར་ཡང་རྗེ་བདག་ཉིད་ཆེན་པོས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཕ་གི་ཟབ་རྒྱས་ཀྱི་ཆུ་བོ་གཅིག་འདྲེས་བྱས་ནས་བརྒྱུད་པ་གང་ག་ཕ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མངའ་ནས་གང་ག་གཅིག་ཏུ་འདྲེས་ཡ་འདྲ་པོ་ཅིག་རེད་བ། ཆགས་རེད་བ། ད་ཇོ་བོ་རྗེ་གི་མདུན་ནས་མར་དེ་ནས་འབྲོམ་སྟོན་པས་གསན་ནས་ད་དེ་ནས་མར་བྱས་ནས་དེ་ནས་བཀའ་གདམས། འོ་ད་གཞུང་པ་བ། ལམ་རིམ་པ། གདམས་ངག་པ་ཟེར་ད་གསུམ་དུ་བྱས་ཤིང་ཟེར། སླར་ཡང་ཟེར་དེ་གསུམ་དུ་བྱས་ཡ་དེ་སླར་ཡང་དེ་ནས་རྗེ་བདག་ཉིད་ཆེན་པོས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལྷོ་བྲག་གྲུབ་ཆེན་དང་། བྲག་སྒོར་མཁན་ཆེན་ཆོས་སྐྱབས་བཟང་པོ་གཉིས་ལས་དེ་གསུམ་གསན་ཅིང་། བརྒྱུད་པ་གསུམ་པོ་དེ། དེ་མན་ཆད་དེ་གསུམ་ཀ་ཡང་བརྒྱུད་པ་གཅིག་ཏུ་གྱུར་ཟེར། རྗེ་རིན་པོ་ཆེས་བྱང་རྭ་སྒྲེང་གི་བྲག་སེང་གེ་འདྲ་བའི་ཞོལ་དུ་གསོལ་འདེབས་ལམ་མཆོག་སྒོ་འབྱེད། ད་ལྟ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་འདུག་བ་ད། འོ་ད་དེ་བརྩམས་གནང་བའི་སྒང་ལ་ལྗགས་རྩོམ་གནང་བའི་སྒང་ལ། ལམ་མཆོག་སྒོ་འབྱེད་ལྗགས་རྩོམ་མཛད་དེ། ཇོ་བོའི་འདྲ་སྐུ་དབུ་ཡོན་མ་གདན་དྲངས་ཏེ་གསོལ་འདེབས་མཛད་པ་དེའི་ཚེ། ལམ་རིམ་བརྒྱུད་པའི་བླ་མ་ཀུན་ཞལ་གཟིགས། ཆོས་ཀྱི་གསུང་གླེང་མཛད། ཁྱད་པར་ཇོ་འབྲོམ་གཉིས། ཇོ་བོ་རྗེ་དང་འབྲོམ་སྟོན་པ་གཉིས་བྱས། ཨ་ནི་པོ་ཏོ་བ་བྱས། ཤ་ར་བ། དེ་བཞི་ཟླ་བ་གཅིག་གི་བར་དུ་ཞལ་གཟིགས། མཐར་གཞན་གསུམ་ཇོ་བོ་ལ་ཐིམ། ད་པོ་ཏོ་བ་དང་ཤ་ར་བ་དང་འབྲོམ་སྟོན་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡར་ཐིམ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཕྱག་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད་པ། ད་རྗེའི་སྤྱི་བོར་བཞག་སྟེ་བསྟན་པ་ལ་བྱ་བ་གྱིས་ཤིག་དང་། དེའི་གྲོགས་བདག་གིས་བྱའོ་གསུངས་པ། ད་དེའི་དོན་དག་དེ་དོན་གྱི་ལམ་རིམ་ཆེན་མོ་རྩོམ་པར་བསྐུལ་བ་བཞིན་ཟེར། ལམ་རིམ་ཆེན་མོ་པ་རྩོམ་དགོས་རེད་གསུང་ཡ་ཅིག་རེད། བསྟན་པ་ལ་བྱ་བ་གྱིས་ཤིག་གསུང་ཡ་དེ་དོན་དག་དེ་བྱང་ཆུབ་ལམ་རིམ་ཆེན་མོ་རྩོམ་གསུང་ཡ་ཅིག་འདི་ནི་ལམ་རིམ་ཆེན་མོ་རྩོམ་པར་བསྐུལ་བ་བཞིན། ལམ་རིམ་ཆེན་མོའི་ཞི་གནས་ཡན་ཆད་དེ། འོ་དེ་ལྟ་བུའི་བསྐུལ་བ་ལ་བརྟེན་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བསྐུལ་བ་ལ་བརྟེན་ནས། ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་ཞི་གནས་ཡན་ཆད་ཨ་ནི་མཛད་པ་ཡིན། ཞི་གནས་ཡན་མཛད། ཕྱིས་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྩོམ་པར་བསྐུལ་ནས་ལྷག་མཐོང་ཆེན་མོ་མཛད། དང་པོ་ལྷག་མཐོང་ཆེན་མོ་དེ་མ་མཛད་ནས་ཞི་གནས་ཡན་ཆད་མཛད། ད་ལྷག་མཐོང་ཆེན་མོ་ད་མཛད་ན་ཡང་པའི་གོ་ཉན་གོ་ཤེས་ཉན་འདྲ་པོ་དང་དེ་ལ་པའི་ཉན་ཤེས་ཉན་འདྲ་པོ་པའི་དཀོན་པོ་ཞེ་དྲག་རེད། ཞེ་དྲག་ཕན་ཐོགས་ཀྱི་མ་རེད་དགོངས་ནས་རེད་པ། ད་ཨ་ནི་ལྷག་མཐོང་ཆེན་མོ་མ་བརྩམས་ནས་བཞུགས་པའི་སྒང་ལ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་བྱུང་བ་རེད་པ། ད་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ལྷག་མཐོང་ཆེན་མོ་བརྩམས་ཤོག་གསུངས་པ་ཡིན་པ་འདྲ། འཇམ་པའི་དབྱངས་ཀྱིས་རྩོམ་པར་བསྐུལ་ནས་ལྷག་མཐོང་ཆེན་མོ་མཛད་པས་གཞན་ལྟ་ཅི། ད་བྱང་ཆུབ་ལམ་རིམ་ཆེན་མོ། བྱང་ཆུབ་ལམ་གྱི་རིམ་པ། གཞན་ལྟ་ཅི། བསྐུལ་བ་པོ་ལ་ལྟོས་ནས་ཀྱང་བྱིན་རླབས་ཀྱི་གཏེར་དུ་ཡོད་པར་ཤེས་སོ། བྱང་ཆུབ་ལམ་རིམ་པའི་མཛད་རོགས་ཞུ་མཁན་དེ། འོ་ད་འདི་རེད་གསུང་བ་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་རྗེ་བཙུན་འཇམ་པའི་དབྱངས་གཉིས་ཀྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ད་མཛད་དགོས་ཀྱི་རེད། བསྐུལ་བ་པོ་ལ་ལྟོས་ནས་ཡིན་ན་ཡང་པའི་བྱང་ཆུབ་ལམ་རིམ་ཆེན་མོ་པའི་ཞེ་དྲག་གི་པའི་རྩ་ཆེན་པོ་ཡིན་པ་དེ་ཧ་གོ་གི་འདུག་བ་གསུངས། གཞན་ལྟ་ཅི། བསྐུལ་བ་པོ་ལ་ལྟོས་ནས་ཀྱང་བྱིན་རླབས་ཀྱི་གཏེར་དུ་ཡོད་པར་ཤེས་སོ། དེ་ཡང་ད་དེ་ཡིན་པ་དེ། བསྐུལ་བ་པོ་དེ་བི་ཀའི་དེ་འདྲའི་ཡིན་པ་དེ། དེ་ཡང་མཇུག་གི་རྩོམ་བྱང་སྨོན་ལམ་དུ། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག་ལམ་བཟང་སྒྲིག་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་དང་འདྲ་བར་མ་གྱུར་ཅིག་ཞེས་སོགས་ཀྱིས་སྦས་ནས་བསྟན་པ་ཡིན། ད་བསྐུལ་བ་པོ་དེ་བི་ཀའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་རྗེ་བཙུན་འཇམ་པའི་དབྱངས་ཀྱིས་པའི་བསྐུལ་མ་མཛད་པ་དེ་ད་ལྟ་ལམ་རིམ་སྨོན་ལམ་གྱི་ནང་ལ་སྦས་ནས་གསུངས་ཡོད། ད་དངོས་སུ་བི་ཀའི་གསུང་གི་མ་རེད་བ། བཀའ་གདམས་པའི་ཕྱག་བཞེས་ཡིན་ཙང་སོ་སོའི་ཡོན་ཏན་དེ། རང་གི་སོ་སོའི་ཡོན་ཏན་དེ་བུམ་ནང་གི་མར་མེ་ལྟར་ནང་ད་སྦས་ནས་བཞུགས་ཡ་མ་གཏོགས། ང་ལ་ཡོན་ཏན་འདི་ཡོད། ང་ལ་མངོན་ཤེས་ཡོད། ང་གྲུབ་པ་ཐོབ་བསྡད་ཡོད། ང་ལ་ཟེར་དེ་རིགས་གསུང་ཡ་གི་ལུགས་སྲོལ་ཡོད་མ་རེད། གསུང་ཆོག་གི་ཡོད་མ་རེད། བཀའ་གདམས་པའི་ཕྱག་བཞེས་ལ། ཡོན་ཏན་ཡོད་ན་མེད་མདོག་མདོག་འདྲ་པོ། མཁྱེན་ན་མཁྱེན་གྱི་མེད་མདོག་མདོག་འདྲ་པོ། འོ་ད་རེད་པ་ད། ཡིན་དུས་གང་ལ་རེད་དེ། ད་ད་ལྟ་དེ་ནང་ལ་སྦས་ནས་གསུངས་ཡོད། སྲས་བཅས་རྒྱལ་བའི་རྨད་བྱུང་ཟེར་དེ་རེད་པ། ད་ཕྲིན་ལས་ལ་བརྟེན་ནས་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་དེ་པའི་མཛད་པ་ཡིན་གསུང་ཡ་དེ་ད་དེ་གོ་གི་ཡོད་རེད། ཞེས་སོགས་ཀྱིས་སྦས་ནས་བསྟན་པ་ཡིན། ཕྱིས་སུ་ལམ་རིམ་ཆེན་མོའི་སྤྲོས་བཤད་སོགས་དོར་ནས། སྙིང་པོ་བསྡུས་པའི་ལམ་རིམ་ཆུང་ངུ་མཛད། ད་ད་ལྟ་ལམ་རིམ་འབྲིང་པོ་གྲགས་བསྡད་པ་ཅིག་ཡོད་རེད་པ། ད་གྲགས་བསྡད་པ་ཡོད། འོ་དེ་མཛད་པ་ཡིན། ལམ་རིམ་ཆུང་ངུ་མཛད། འདི་སྙན་བརྒྱུད་དང་སྔ་མ་བཤད་རྒྱུད་གཙོ་བོར་མཛད་པའི་མན་ངག་གི་གནད་མི་འདྲ་བ་ཕན་ཚུན་བསྣན་དུ་ཡོད་པར་གསུངས། བྱང་ཆུབ་ལམ་རིམ་ཆེན་མོ་དེ་ནང་ལ་མན་ངག་ཡོད་ད་ཡོད་རེད་དེ། ཆ་ཚང་སྙན་བརྒྱུད་ཀྱི་རེད་པ། ད་གཙོ་བོ་དེ་བི་ཀའི་བཤད་རྒྱུད་རེད་པ། ད་བཤད་པ་གཙོ་བོ་བྱས་ནས་བཤད་རྒྱུད་གཙོ་བོ་བྱས། ལམ་རིམ་ཆུང་ངུ་ནང་ལ་དེ་ནས་སྙན་བརྒྱུད་གཙོ་བོ་བྱས་ནས་གསུང་སྟངས་དེ་མིན་རེད་པ། ད་སྙན་བརྒྱུད་གཙོ་བོ་བྱས་ནས་གསུང་བྱ་ཡ་ཅིག་རེད། དེ་ཡིན་དུས་མན་ངག་གཅིག་གིས་གཅིག་གི་ཕར་ཚུར་བསྣན་ཡོད། ཕན་ཚུན་བསྣན་དུ་ཡོད་པར་གསུངས། དེ་ནས་དེ་དག་ཀྱང་ཉམས་ལེན་དུ་དྲིལ་བ་མི་ཤེས་པ། ད་གདུལ་བྱ་བི་ཀའི་བློ་ཁ་དེ་པའི་དམའ་རུ་དམའ་རུ་འགྲོ་གི་ཡོད་རེད་པ། ད་ བློ་ཁ་དེ་བི་ཀའི་དམའ་རུ་དམའ་རུ་དམའ་རུ་འགྲོ་གི་ཡོད་དུས། ད་དངོས་གནས་བྱས་ན་ལམ་རིམ་ཆེན་མོ་དེ་ཡང་ཞེ་དྲག་གི་གསལ་པོ། དེ་ཁ་ཐུག་གི་བའི་གདུལ་བྱ་ཚོ་གིས་གོ་ཐུབ་ཡ་དེ་འདྲ་ཅིག་ཡོད་རེད་དེ། ད་དུས་ཚོད་བི་ཀའི་སོང་གི་སོང་གི་ཡ་དེ་ཡང་མཁྲེགས་པོ་ཕྱིན་ནས་འོ་ད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་ཡུལ་སྒང་ལ་བཀའ་འགྱུར་ཁོ་རང་ལུང་གནང་བཞག་ན་འགྲིག་གི་ཡོད་རེད། ལུང་མར་གནང་བཞག་ན་གང་ག་གོ་འགྲོ་གི་ཡོད་རེད་མ་གཏོགས་དེ་ལ་འགྲེལ་བཤད་སྐྱོན་དགོས་ཀྱི་ཡོད་མ་རེད། ཁྲིད་དགོས་ཀྱི་ཡོད་མ་རེད། ལུང་ཁོ་རང་གནང་བཞག་ན་གདུལ་བྱ་དབང་པོ་རྣོན་པོ་ཆགས་ཡོད་གང་ག་ཤེས་ཀྱི་ཡོད་རེད། ཡིན་ན་ཡང་དུས་ཚོད་ཀྱིས་མར་བྱས་ནས་དབང་པོ་རྟུལ་རུ་རྟུལ་རུ་ཕྱིན་པ་ཡིན་དུས་ད། ད་གཟོད་དུ་དེའི་དོན་དག་ཨ་ནི་ལམ་རིམ་མར་མཛད། རེད་བ་ད། འདི་ནི་པཎྜི་ཏ་ཚོ་གིས་པའི་བསྟན་བཅོས་མཛད་དགོས་ཡ་དེ་རེད་བ་ད། བཀའ་འགྱུར་ལ་ལོག་པའི་གི་ཨ་ནི་ཡང་ཅིག་འགྲེལ་བ་མཛད་དགོས་ཡ། ད་ད་དུང་དབང་པོ་ཐུང་རུ་ཕྱིན་ནས་རེད་བ་ད། ལམ་རིམ་ཆེན་མོ་གོ་ཁག་པོ་འདྲ་པོ་ཕྱིན་ཡོང་དུས། ད་དེ་ནི་ཨ་ནི་ལམ་རིམ་ཆུང་ངུ་དེ་མཛད། བཀའ་འགྱུར་དེ་གོ་ཁག་པོ་བྱས་ཡར་བཞུགས་ཡ་མ་གཏོགས་མེད་པ་བྱས་རེད་བ་ད། མཆོད་བཤམས་ལ་ཡར་བསྒྲིགས་བཞག་ཡ་འདྲ་པོ། ཨ་ནི་ཅིག་རིམ་གྲོ་ཞབས་བརྟན་བྱེད་དགོས་ན་མར་འདི་འདྲའི་ཞུས་གང་ག་ཅིག་བཀྲམ་ནས་རེད་བ་ད། ཅིག་བཀྲམ་ན་འོ་རུ་རུ་མར་ཅིག་གསུང་མ་གཏོགས་དེ་དོན་དག་དེ་ཉམས་སུ་བླང་དགོས་ཡ་འདྲ་པོ་ད། ང་ཚོ་བཀའ་འགྱུར་དེ་རིང་འདི་བྱེད་ཀྱི་ཡིན་བགྲོ་གླེང་བྱེད་ཀྱི་ཡིན་ཟེར་ཡ་འདྲ་པོ་དེ་ད་དུས་ཚོད་སྔ་མ་བོད་ལ་བྱུང་བ་རེད་བ་ད། ཆོས་ར་ཚོ་ནང་ལ་བོད་ཀྱི་མཁས་པ་ཚོ་ལ་མི་ཐོག་ཞེ་དྲག་སྔོན་མ་མ་རེད། མི་ཐོག་གཅིག་གཉིས་ས་ལ་བཀའ་འགྱུར་བའི་ཆོས་ར་ནང་བགྲོ་གླེང་གནང་གི་ཡོད་རེད། ལུང་དྲངས་ཡང་མང་ཆེ་བཀའ་འགྱུར་བསྟན་འགྱུར་དྲངས་ནས་རེད། ད་དེ་ཚོའི་འགྲོ་དོན་རྫོགས་ནས་ཡར་བཞུགས། ད་དེའི་རྗེས་ནས་དེ་ནས་རེད་པ་ད། ཨ་ནི་དེ་ནས་གསུང་འབུམ་དེ་ཚོ་རེད་པ་ད། བླ་མ་གོང་མ་ཚོ་གི་གོང་མ་གོང་མ་ཚོ་གི་གསུང་འབུམ་དེ་ཚོའི་འགྲོ་དོན་དེ་རྫོགས་འགྲོ་བའི་བཟོ་འདྲ་བྱས་ཁག་པོ་ཆགས་མཁྲེགས་རུ་ཕྱིན། ལམ་རིམ་ཆེན་མོ་ཟེར་དུས་མཁྲེགས་པོ་རེད་པ་ད། ཨོ་དེ་མཁྲེགས་པོ་ཞེ་པོ་རེད་ཟེར་བྱས། མང་ཆེ་ཡ་གི་ཟེར་གི་འདུག་ལམ་རིམ་ཆེན་མོ་ཧ་གོ་གི་མ་རེད། དེ་ཡིན་དུས་ད་བྱང་ཆུབ་པའི་གི་ལམ་རིམ་ཆུང་ངུ་མཛད་ཡ་འདྲ་པོ། ད་དེ་མཁྲེགས་པོ་ཕྱིན་གོ་ཁག་པོ་ཆེ་ཆ་ཚང་བ་མགོ་ནས་མཇུག་བར་དུ་ཉམས་སུ་བླང་སྟངས་དེ་ཞེ་དྲག་ཧ་མ་གོ་བ་ཡིན་དུས་ཨ་ནི་བྱང་ཆུབ་ལམ་རིམ་རྣམ་གྲོལ་ལག་བཅངས་མཛད་དགོས་ཡ་འོ་འདུག་ཆགས་ཡོད་རེད། དེ་ནི་དེ་དག་ཀྱང་ཉམས་ལེན་དུ་དྲིལ་བ་མི་ཤེས་པ་ན་རྗེ་རང་ཉིད་ཀྱིས། བཤད་པ་ཐམས་ཅད་ཉམས་ལེན་དུ་ཁྱེར་ཤེས་པ་སྲིད་མཐའ་རུ་སྣང་བས་སྐྱོང་རྒྱུད་ཉེ་བར་བསྡུས་པ་རེ་ཡང་གུད་དུ་བྱའོ་ཞེས་ཞལ་འཕངས་མཛད་པ་བཞིན། རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་ལམ་རིམ་གསེར་ཞུན་མ་མཛད། དཔེ་རིང་ཤོག་གུ་21 22འདྲ་པོ་ཡོད་ས་ཡོད། འོ་དེ་འདྲ་ཅིག་རེད། ལམ་རིམ་གསེར་ཞུན་མ་མཛད། དེའི་འགྲེལ་བ་ལྟ་བུ་རྒྱལ་དབང་ལྔ་པ་ཆེན་པོས་ལམ་རིམ་འཇམ་དཔལ་ཞལ་ལུང་མཛད། ད་དེ་ནས་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བདེ་ལམ་མཛད། དེའི་འགྲེལ་བ་ལྟ་བུ་པཎ་ཆེན་སྐུ་ཕྲེང་ལྔ་པ་རྗེ་བཙུན་བློ་བཟང་ཡེ་ཤེས་ཀྱིས་མྱུར་ལམ་དམར་ཁྲིད་མཛད། དེ་ལྟར་རྗེའི་ལམ་རིམ་ཆེ་ཆུང་། ལམ་རིམ་ཆེ་འབྲིང་ཆུང་། ད་ལམ་རིམ་ཆེན་མོ་ཆེ་ཟེར་ཡ་དེ་ལམ་རིམ་ཆེན་མོ་བྱས། ལམ་རིམ་འབྲིང་ཟེར་ལམ་རིམ་ད་ལྟ་ཆུང་ངུ་ཟེར་དེ་ཡ་ལམ་རིམ་འབྲིང་པོ་དེ་རེད། འདི་དང་སྦྱར་ནས་སྐྱབས་རྗེ་རྡོ་རྗེ་འཆང་གིས་ས་བཅད་མཛད་ཡོད་རེད། ལམ་རིམ་ཆུང་ངུ། ལམ་རིམ་འབྲིང་དེ་བྱས། ད་ཆུང་ངུ་དེ་ལམ་རིམ་བསྡུས་དོན་དེ་རེད། ཕུན་ཚོགས་དགེ་ལེགས་བྱེ་བས་སྤྲས་པའི་གི་ཟེར་གྱི་འོ་དེ་རེད། ཆེ་འབྲིང་ཆུང་གསུམ་དེ། རྗེའི་ལམ་རིམ་ཆེ་འབྲིང་ཆུང་གསུམ་བྱས། ད་ལྟ་བསྡུས་དོན་ཉམས་མགུར་དེ་རེད་བ། ཉམས་མགུར་བཅས་གསུམ་དང་། ད་དེ་ནས་དམར་ཁྲིད་དེ་བཞི་བྱུང་སོང་བ། རྒྱལ་བ་སྐུ་ཕྲེང་གི་དམར་ཁྲིད་གསེར་ཞུན་མ་དང་འཇམ་དཔལ་ཞལ་ལུང་གཉིས་བྱས། པཎ་ཆེན་སྐུ་ཕྲེང་གི་དེ་ནས་བདེ་ལམ་དང་མྱུར་ལམ་གཉིས་བྱས་ནས། དེ་རེད། དམར་ཁྲིད་དེ་བཞི། སྟེང་དྭགས་པོ་ངག་དབང་གྲགས་པའི་ལམ་རིམ་ལེགས་གསུང་སྙིང་ཁུ་བསྣན་པས། དེ་རྗེས་ལ་ལམ་རིམ་ཁྲིད་ཆེན་བརྒྱད་དུ་བོད་གངས་ཅན་གྱི་ཞིང་འདིར་གྲགས། ལམ་རིམ་ཁྲིད་ཆེན་བརྒྱད་ཟེར་ད་ཁྲིད་རྒྱུན་རེད་བ། ད་འོ་དེ་རེད། ཀོང་པོ་ཕག་མགོ་བླ་མ་ཡེ་ཤེས་བརྩོན་འགྲུས་ཀྱི་གསུང་ལམ་རིམ་བདུད་རྩི་སྙིང་པོ་བསྣན་ཏེ་ཁྲིད་ཆེན་བརྒྱད་དུ་བརྩི་བའང་རུང་། ད་དེ་གཉིས་གང་ག་བྱས་བྱས་ན་ཁྲིད་ཆེན་དགུ་འདྲ་པོ་ཆགས་འགྲོ་གི་རེད། ད་བྱང་ཆུབ་རྣམ་གྲོལ་ལག་བཅངས་བརྩིས་ན་ཁྲིད་ཆེན་10་ཆགས་འགྲོ་གི་རེད། བརྒྱུད་པ་ཁྲིད་རྒྱུན་མི་འདྲ་བ་10་ཆགས་འགྲོ་གི་འོ་འདུག་སེ་རེད། འདི་ནི། བརྩི་བའང་རུང་། དེ་དག་རྩ་འགྲེལ་གཅིག་མཐུན་མིན་པས་ཁྲིད་རྒྱུན་སོ་སོར། དེ་ནས་ཁྲིད་རྒྱུན་སོ་སོར་ཐོབ་དགོས་ཤིང་། ཁྱད་པར་འཇམ་དཔལ་ཞལ་ལུང་ཁྲིད་རྒྱུན་རྒྱས་བསྡུས་གཉིས་ལས། བརྒྱུད་འཛིན་བླ་མ་དབུས་པ་དང་སློབ་པའི་ཁྱད་པར་གྱིས་དབུས་བརྒྱུད་ལམ་རིམ་དང་ལྷོ་བརྒྱུད་ལམ་རིམ་གཉིས་སུ་ཕྱེ་བ་གཉིས་ཀྱང་ཁྲིད་རྒྱུན་སོ་སོ་ནས་ཐོབ་དགོས། དྲུང་པ་སྟག་ཕུ་པ་ཡབ་སྲས་ཀྱི་རྗེས་སུ་འཇམ་དཔལ་ཞལ་ལུང་མཇལ་བ་ན། འདི་སྔ་ཙམ་ནས་མཇལ་ན་དམིགས་སྐོར་དེ་དག་ལ་དཀའ་ལས་དེ་ཙམ་མི་དགོས་པར་འདུག་པ་ལ་གསུངས་པ་ལྟར། མྱུར་ལམ་དམར་ཁྲིད་དང་འཇམ་དཔལ་ཞལ་ལུང་གཉིས་གཅིག་ལ་མེད་པའི་ཟབ་ཁྱད་གཅིག་ལ་ཡོད། སྟོན་པ་སངས་རྒྱས་ཀྱིས་གསུངས་པ་ན་ལུང་རྒྱུན་ལས་ཁྲིད་རྒྱུན་ལོགས་སུ་མེད་ཀྱང་ཞེས་གསུང་གི་འདུག་བ། སྟོན་པ་སངས་རྒྱས་ཀྱིས་གསུངས་པ་ན་ལུང་རྒྱུན་ལས་ཁྲིད་རྒྱུན་ལོགས་སུ་མེད་ཀྱང་ཕྱིས་སུ་དེ་མི་གོ་བ་ན་ཁྲིད་རྒྱུན་ཟུར་དུ་བྱུང་། ཁྲིད་ལ་བཤད་ཁྲིད་ཅེས་པ་ཚིག་གི་འབྲུ་བསྙད་དེ་སྤྲོས་བཤད་རྒྱས་པར་བྱས་པ་ལ་ཟེར། བཤད་ཁྲིད་ཟེར་ཏེ། དམར་ཁྲིད་ཅེས་པ་སྨན་པ་མཁས་པས་རང་གི་སློབ་བུ། སྨན་པ་ཨེམ་ཆི་རེད་བ། ད་མཁས་པས་རང་གི་སློབ་བུར་རོ་དམར་པོ་ཁ་ཕྱེ་ནས་དོན་སྙིང་ལྔ་ནི་སྙིང་དང་གློ་བ་མཆིན་པ་མཆེར་པ་མཁལ་མ་བཅས་སོ། སྣོད་དྲུག་ནི་ཕོ་བ་དང་རྒྱུ་མ་ལོང་ག་མཁྲིས་ཐུམ་ལྒང་པ་བསམ་སེའུ་བཅས་དྲུག་སོགས་ཆགས་ཚུལ་དམར་རྗེན་དུ་ངོ་སྤྲོད་པ་ལྟར། ཚིག་གི་སྤྲོས་བཤད་མི་བྱེད་པར་མན་ངག་གི་སྙིང་པོ་དམར་བྱང་སུ་འདོམས་པ་ལ་ཟེར་ས། ཁ་ཐུག་ཁ་ཐུག་པའི་དམར་བྱང་ཁོ་རང་མ་གཏོགས་ཚིག་གི་སྤྲོས་བཤད་ཐོས་པ་འདྲ་པོ་ག་གེ་མེད་པ། མན་ངག་རེད་པ། རྡོག་རྡོག་པའི་སྨན་པ་གི་ཡིན་ན་འདི་སྙིང་འདི་རེད། འདི་འདི་རེད། འདི་འདི་རེད་མཛུབ་གུ་བཙུགས་ནས་རེད་པ། ད་ད་ག་སེ་པའི་དེ་དཔེ་ཆ་ག་གང་བཏགས་ནས་འདི་རེད་ཟེར་མ་ལབ་པ་བྱས། རོ་ཁོ་རང་ཕར་བཤགས་ནས་འདི་རེད་འདི་རེད་ཟེར་བསྡད་ཡོད་རེད་ཟེར་འགྲོ། ཁྲིད་སྟངས་འོ་དེ་ལ་དམར་ཁྲིད་ཟེར་གི་རེད། ཆགས་ཚུལ་དམར་རྗེན་དུ་ངོ་སྤྲོད་པ་དང་ཚིག་གི་སྤྲོས་བཤད་མི་བྱེད་པར་མན་ངག་གི་སྙིང་པོ་དམར་བྱང་སུ་འདོམས་པ་ལ་ཟེར། ཉམས་ཁྲིད་ཅེས་པ་བླ་མའི་ཉམས་མྱོང་གི་ཐོག་ནས་སློབ་མའི་རྒྱུད་ཐོག་གང་འཁེལ་དུ་འཆད་པ་ལ་ཟེར། ད་དེའི་བར་མཚམས་ལ་སྐུ་བསང་ཕེབས་བཞག་ན། ད་དེ་ནི། ཉམས་ཁྲིད་ཅེས་པ་བླ་མའི་ཉམས་མྱོང་གི་ཐོག་ནས་སློབ་མའི་རྒྱུད་ཐོག་གང་འཁེལ་དུ་འཆད་པ་ལ་ཟེར། དང་པོ་བླ་མའི་ཉམས་ལེན་བྱས། འོ་ད་ཉམས་མྱོང་འདྲ་བོ་ག་རེ་བྱུང་ཡོད་ན་ཆེ་ཆུང་འདྲ་བོ་རེད་པ། འོ་ད་དེའི་ཐོག་ནས་མར་ཨ་ནི་སློབ་མའི་རྒྱུད་ཐོག་ཏུ་གང་འཁེལ། སློབ་མའི་སེམས་རྒྱུད་ལ་གང་ཕན་ཕན་ཕྱིན་ད་མར་འཆད་ཡ་དེ། ཨ་ནི་ཉམས་ཁྲིད་གསུང་གི་ཡོད་པ་རེད་ད། མྱོང་ཁྲིད་ཅེས་པ་སློབ་མ་སྒྲུབ་ཁང་གི་ཉེ་འཁོར་ཕན་ཚུན་དུ་བཞག་ནས་ཟེར། རེད་པ། ད་བླ་མའི་པའི་སྒྲུབ་ཁང་གི་ཐག་ཉེ་བོ་དེ་བ་ལ་ད་སློབ་མ་རེས་གཉིས་ཙམ་ཟེར་བ་རེད། ད་འདུག་སེ་བཞག་འདི་ནི། ཉེ་འཁོར་ཕན་ཚུན་དུ་བཞག་ནས་དམིགས་སྐོར་རེ་རེ་བསྟན་ཅིང་ཟེར། ད་དམིགས་སྐོར་མང་པོ་མ་གསུངས་པ་བྱས། དཔེར་ན་བཤེས་གཉེན་བསྟེན་ཚུལ་ཡིན་ན་བཤེས་གཉེན་བསྟེན་ཚུལ་གཅིག་གསུངས། ཨ་ནི་སྒོམ་གཅིག་ནས། རེད་པ། ད་ཟླ་བ་ནི་ཟླ་བ་ཕར་སྒོམ་གཅིག་ཨ་ནི་རྟོགས་པ་ག་དེ་སྐྱེས་འདུག་པའི་རྒྱུགས་འདྲ་བོ་བླ་མ་ལ་ཡར་ཕུལ། རྟོགས་པ་འདི་རེད་དེ་ཡང་འདུག་སེ་འདུག་སེ་སྒོམ་སོང་མ་སོང་འོ་བྱས། ཨ་ནི་རྟོགས་པ་སྔ་མ་སྔ་མ་སྐྱེས་སོང་ན་ཡང་ཕྱི་མ་ཕྱི་མ་ཕར་གཏན་འཁེལ་གཏན་འཁེལ་མང་པོ་མ་སོང་བ་བྱས། ཉུང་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 བྱས་ནས། ད་མྱོང་ཁྲིད་ཟེར་ཡ་དེ་རེད། འོ་དེ་དེ་འདྲ་རེད། འདི་ནི་མྱོང་བ་མ་བྱས་པར་རེད་པ་ད། མྱོང་ཁྲིད་ཅེས་སློབ་མ་སྒྲུབ་ཁང་གི་ཉེ་འཁོར་ཕན་ཚུན་དུ་བཞག་ནས་དམིགས་སྐོར་རེ་རེ་བསྟན་ཅིང་དེས་མྱོང་བ་མ་བྱས་པར་དམིགས་སྐོར་ཕྱི་མ་མི་སྟོན་པར་སྒོམ་དུ་འཇུག་དེ་སྐྱེས་པ་ན་དམིགས་སྐོར་ཕྱི་མ་སྟོན་པ་ལ་ཟེར། ཁྲིད་འདི་དག་ལ་ཉམས་མྱོང་གི་བྱིན་རླབས་ཀྱི་རྒྱུན་ཡང་འཇུག་རྒྱུ་ཡོད་ཅིང་། རྒྱུད་འདུལ་བ་ལ་དེ་ཕན་ཆེ། ད་ལམ་འདིར་ཡང་ཉམས་ཁྲིད་ཀྱི་ཚུལ་དུ་འབུལ་བ་ཡིན་གསུངས་པ། དེས་ན་སྐལ་པ་ཆུང་བ་འགའ་ཞིག་ཐེངས་གཅིག་གཉིས་ལས་ཞུ་ལོང་མེད་པར། ཕྱོགས་ཕན་ཚུན་དུ་ཐོན་འགྲོ་བའི་དོན་གཉེར་ཅན་དག་ལ་ཕན་པའི་ཕྱིར་མྱུར་ལམ་དང་། འཇམ་དཔལ་ཞལ་ལུང་རྒྱས་བསྡུས་གཉིས། རྗེས་སུ་བདག་གཞན་མཉམ་བརྗེའི་མཚམས་སུ་བློ་སྦྱོང་དོན་བདུན་མ་རྣམས་སྦྲགས་ནས་ཞུ་བ་ཡིན། དེ་ཡང་ད་ལན་སྦྱིན་པའི་བདག་པོ་ལྷ་ཀླུ་དགའ་ཚལ་བའི་སྐུ་ངོ་སྐུ་གཤེགས་གུང་འཇིགས་མེད་རྣམ་རྒྱལ་དང་། ལྷ་སྲས་གུང་ཕུན་ཚོགས་རབ་རྒྱས་འདས་པོ་རྣམ་གཉིས་ཀྱི་དགེ་རྩ་དང་། རང་ཡང་ལམ་རིམ་འཆད་ན་གཞན་དབང་བཀའ་ལྟ་བུའི་བླ་སློབ་གཉིས་ཀར་ཁེ་ཉེན་དགོས་འབྲེལ་མེད་པའི་དོན་ཆེ་འབྱུང་ངེས་ཉམས་འཆད་པ་ལ་མི་ཐེར་བས། ད་ལམ་རིམ་འཆད་ཡག་གི་སྐབས་དེ་ལ་བས་ལམ་རིམ་གནང་དགོས་ཡག་གི་ད་རེད་པ། ད་བི་གའི་གསོལ་བ་བཏབ་ཡ། ད་འདས་པོ་རྣམ་པ་གཉིས། འོ་ད་དེའི་དོན་དག་རེད་པ། ད་དང་བྱས་ནས་བི་གའི་ད་དབང་བཀའ་ཆོས་འདྲ་པོ་དེ་འདྲའི་བི་གའི་བླ་སློབ་གཉིས་པའི་ཁེ་ཉེན་ཟུང་འབྲེལ་བྱས་ནས་པའི་ཉེན་ཁ་ཆེན་པོ་འདྲ་པོ་དེ་འདྲའི་མ་རེད། རེད་པ། ད་བི་གའི་གསང་སྔགས་ཀྱི་དབང་བསྐུར་ཡ་དང་ཅིག་ཆོས་བཤད་ཡ་དེ་ལ་ཨ་ནི་བི་གའི་སྣོད་ལྡན་སྣོད་དང་ལྡན་མི་ལྡན་ བརྟགས་ནས་བི་ཀའི་བཤད་དགོས་ཡ། དེ་མ་བྱས་ན་བི་ཀའི་ཨ་ནི་ཀླ་ཀློའི་ཉེན་ཁ་བི་ཀའི་མར་ཟག་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། མགོ་འདྲེན་བྱས་ནས། འོ་ད་དེ་འདྲའི་གི་ལམ་རིམ་འཆད་པ་ལ་དེ་འདྲའི་ཉེན་ཁ་གང་ཡོད་མ་རེད་གསུངས། དེ་ཡིན་ཙང་འཆད་པ་ལ་མི་འཚེར་བས། ཐམས་ཅད་ཀྱི་ལག་ལེན་ལ་ཅི་ཐེབས་ཐེབས་དང་། སྦྱིན་བདག་འདི་གསོན་ལའང་སྐྱབས་འཇུག་དགོས་གསུངས། ད་ད་ལྟ་ཡིན་ནའི་པས། འོ་ད་སྦྱིན་པའི་བདག་པོས་གཙོས་པའི། འོ་ད་སེམས་ཅན་འདི་གསོན་ཚང་མ་ལོ་ལ་ཨ་ནི་ཐུགས་སྨོན་གནང་ཡ་དེ་གལ་ཆེན་པོ་ཡོད་རེད། ལམ་རིམ་བི་ཀའི་ཐོས་པ་གནང་གིན་གནང་གིན་འཆད་ཉན་གནང་གིན་གནང་གིན་ཨ་ནི་དེ་ཚོ་ལ་པའི་ཐུགས་སྨོན་གནང་ཡ། བསྟན་པ་རྒྱས་པ་འགྲོ་བ་བདེ་བ། འོ་ད་དེ་འདྲའི་གི་པའི་ཐུགས་སྨོན་གནང་རྒྱུ་དེ་གལ་ཆེན་པོ་རེད་བ། ཐུགས་སྨོན་བསམ་བྱས། ལྷག་པར་དུ་ཡང་པའི་དགེ་འདུན་གྱི་པའི་ཐུགས་སྨོན་ཟེར་ཡ་དེ་མཐུ་ཆེན་པོ་ཡོད་རེད། རེད་བ་ད། དེ་ཡིན་དུས་གང་ལ་བི་ཀའི་བསྟན་པ་རྒྱས་པ་འགྲོ་བ་བདེ་ཡ་ལ་པའི་ཐུགས་སྨོན་གནང་ཡ། སྦྱིན་བདག་འདི་གསོན་ལའང་སྐྱབས་འཇུག་དགོས་གསུངས་ནས། ལམ་རིམ་གསུམ་གྱི་དབུ་ནས་ལུང་ཅུང་ཟད་རེ་གནང་ནས་གྲོལ། ད་ཉིན་དང་པོ་དེ། ད་ཉིན་གཉིས་པར། བླ་མ་རིན་པོ་ཆེའི་ཞལ་ནས་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཞེས་གསུངས་པ་ལྟར། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོའི་བཅུད་བསྡུས་པ་ལྟ་བུ། སྐྱེས་བུ་ཆུང་ངུའི་སྐབས་ངན་སོང་ལས་ཡིད་འབྱུང་བའི་ངེས་འབྱུང་དང་། འབྲིང་གི་སྐབས་འཁོར་བ་མཐའ་དག་ལས་ཡིད་འབྱུང་བའི་ངེས་འབྱུང་སོགས་ཀྱང་ལམ་གྱི་རིམ་པ་འདི་ལྟ་བུ་ལ་མ་བརྟེན་ན་མི་འབྱུང་ཞིང་། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་བྱང་ཆུབ་སེམས་མི་འབྱུང་བས། སངས་རྒྱས་ཐོབ་པ་ལ་ལམ་གྱི་གཙོ་བོ་དེ་གསུམ་རྒྱུད་ལ་སྐྱེ་དགོས། དེ་གསུམ་རྒྱུད་ལ་སྐྱེ་བ་ལམ་རིམ་ལ་བརྟེན་དགོས་པས། དེས་ན་ཐོག་མར་ཀུན་སློང་ལ་བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཉམས་ཁྲིད་ཞུས་ནས་ཉམས་སུ་ལེན་སྙམ་པ་སོགས་ཀུན་སློང་དང་ཀུན་སྤྱོད་ཐམས་ཅད་ལེགས་པར་གསལ་བཏབ་ནས་གསན་པར་ཞུ། དེ་ཡང་གང་གསན་པར་བྱ་བའི་ཆོས་ནི། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པའི་ཐེག་པ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་གནད་ཐམས་ཅད་མ་ཚང་བ་མེད་པར་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་གྱི་རིམ་པར་བསྒྲིགས་པ། བྱང་ཆུབ་ལམ་གྱི་རིམ་པའི་ཉམས་ཁྲིད་མདོར་བསྡུས་སུ་འཆད་པ་ལ། དེ་ལ་ས་བཅད་ཀྱི་དབང་དུ་བྱས་ན། དངོས་གཞི་ས་བཅད་གཅིག་གཞིར་བཞག་ད་ས་བཅད་ཟེར་ཡ་དེ་གལ་ཆེན་པོ་རེད་བ། དཔེ་ཆ་གཟིགས་པའི་སྒང་ལ་ཡར་མར་མ་འཁྲུག་ཡ་འདྲ་པོ་དང་། འོ་ད་དེ་ནས་ལ་ད་ས་བཅད་ཟེར་ཡ་དེ་གལ་ཆེན་པོ་ཡོད་རེད། དེ་ནས་ས་བཅད་ཀྱི་དབང་དུ་བྱས་ན་དངོས་གཞི་ས་བཅད་གཅིག་གཞིར་བཞག་དེའི་སྟེང་ནས་ལམ་གྱི་རིམ་པའི་ངོ་བོ་ངེས་པ། གྲངས་ངེས་པ། གོ་རིམ་ངེས་པར་བྱས་ནས་ས་བཅད་དེའི་ནང་དམིགས་སྐོར་འདི། གསུང་བཤད། བླ་མའི་གསུང་བཤད་འདི་ལྟར། ཨ་ནི་ལུང་དང་རིགས་པ་འདི་དང་། གཏམ་རྒྱུད་འདི་དང་། མན་ངག་འདི་ཡོད་ཅེས་ངེས་པར་བྱས་ནས་སྒོམ་དགོས་ཅེས་ས། ས་བཅད་མེད་པར་གང་བྱུང་བྱུང་དུ་བསྲེས་ནས་ཟེར། ཉན་ཅིང་བསྒོམས་ན་རྒྱུད་ལ་ཕན་ཐོགས་དཀའ་བ། ཕན་ཐོགས་དཀའ་བ་ཟེར། དཔེར་ན་ཇ་མར་དང་ཚྭ་བུལ་སོགས་སྣོད་སོ་སོར་མེད་པར་བསྲེས་ནས་འཇོག་ཅིང་ལོངས་སྤྱོད་པ་བཞིན་ནོ་ཟེར། རེད་བ། ད་ཇ་ཁོ་བླུགས་ས་རེད་བ། ད་འོ་ད་ཚྭ་སྣོད་སོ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 ་བྱས་ནས་བཞག་དགོས་རེད་བ། ད་གང་ག་བསྲེ་བསྲེ་བཏང་རེད་བ། ད་ཡོད་ཚད་པའི་ཟ་རྒྱུ་འཐུང་གང་ག་པའི་བསྲེ་བསྲེ་བཏང་ནས་རེད་བ། ད་འདི་ནས་ལོངས་སྤྱད་ན། ཨ་ནི་བི་གའི་བྲོ་བ་འདྲ་པོ་རེད། ཞིམ་པོ་ཡོང་གི་མ་རེད་བ། རེད་བ་ད། དེ་ཡིན་དུས་གང་ལ་བྱེད་སྟངས། ས་བཅད་སོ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 འི་ཐོག་ལ་བི་གའི་ཨ་ནི་བི་གའི་མ་འཁྲུགས་པ་བྱས་ནས་མར་བསམ་བློ་བཏང་དཔྱད་སྒོམ་བྱས་པའི་སྒང་ལ་མ་འཁྲུགས་པ་བྱས་ནས་བྱེད་དགོས་རེད། དེ་རེད། ས་བཅད་པའི་མེད་པ་ལ་བི་གའི་བྱ་རོག་གི་ཚང་ལྟ་བུ་བྱེད་དགོས། བྱ་རོག་གི་ཚང་དེ་ཚོ་མགོ་དང་གཞུག་དང་གས་ཡོད་མ་རེད་བ། ཤིང་དུ་ཕར་བཞག་ཚུར་བཞག་འདུག་ཟེར་ནས་པའི་ཚང་མགོ་འདི་ནས་རེད། གཞུག་འདི་ནས་རེད་ཟེར་གས་ཡོད་མ་རེད་བ། ད་ཤིང་དེ་ཚོ་ཕར་འོ་དེ་འདྲ་པོ། མ་འཁྲུགས་པ། ས་བཅད་མ་འཁྲུགས་པ་བྱས་ནས་བསམ་བློ་བཏང་དགོས་རེད་གསུངས། ཁོ་ས་བཅད་དེ་ཡོད་པ་ཡིན་ན། པོད་ཆེན་པོ་པའི་ཤོག་གུ་སྟོང་ཕྲག་ལོན་པ་ཅིག་ཡིན་པ་ཡིན་ན་ཡང་ས་བཅད་ནང་ལ་ཚུར་བསྡུས་ཡོང་ན། ཉུང་ཉུང་རྡོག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 ་བྱས་ནས་བསྡུ་ཐུབ་ཡ་ཡོད་རེད་བ། ད་བསམ་བློ་བཏང་ཡོང་དུས། དེ་མེད་ན་ཤོག་གུ་སྟོང་ཕྲག་བློ་ལ་ཟིན་དགོས་ན་དཀའ་ལས་ཁག་པོ་རེད་བ། ལོ་གཅིག་ལོ་ས་འགོར་འགྲོ་གི་རེད་བ་ད། རེད་བ་ད། བྱས་ཙང་ས་བཅད་ཀྱི་ཐོག་ནས་བྱེད་ཀྱི་ཡིན་ན་དེ་དོན་ཆ་ཚང་འདྲ་བོ་ཅིག་རྡོག་རྡོག་བྱེད་ཐུབ་ཡ་ཡོད། འདི་ནི། དེ་ཡང་འདི་ནི། ལམ་རིམ་ཆེ་ཆུང་གི་ས་བཅད་སོགས་མང་ཡང་། རང་གང་གི་སྟེང་ནས་ཐོབ་པའི་ས་བཅད་གཞིར་བྱས་ནས། སོ་སོ་ད་ས་བཅད་སྤྱིར་བཏང་མང་པོ་ཡོད་རེད་དེ། སོ་སོའི་ལམ་རིམ་པའི་ག་རེ་གི་སྟེང་ནས་པའི་ཐོབ་བསྡད་པའི་དེ་གཞི་བཞག་བྱས་ནས། རང་ཐོབ་པའི་ས་བཅད་གཞི་བཞག་བྱས་ནས་སྐྱོང་དགོས། ད་ལམ་བདག་གིས་སྐྱབས་རྗེ་བླ་མ་རིན་པོ་ཆེའི་ཕྱག་བཞེས་མྱུར་ལམ་གཙོར་བཟུང་ཐོག་མན་ངག་དུ་མས་བརྒྱན་པའི་ས་བཅད་དེ་སྔོན་ཡི་གེ་འཁོད་པ་མེད་ཀྱང་ཁོ་བོའི་ནན་ཏན་གྱིས་ཚོགས་སུ་ཞུས་པ་དང་། སྒེར་དུ་བཅར་ནས་ཞུ་བ་སོགས་ཀྱི་བརྩོན་པ་ཆེན་པོས་ཕྱོགས་གཅིག་ཏུ་བསྒྲིགས་ནས་ཡི་གེར་འཁོད་པ་འདི་བཞིན། རྒྱས་བསྡུས་འཚམ་ཞིང་མྱོང་བ་འདོན་ལུགས་ཀྱི་ཁྱད་ཆོས་གཞན་དང་མི་འདྲ་བའི་གནད་མང་དུ་ཡོད་པས་འདིའི་སྟེང་ནས་ད་ཞུས་ན། རེད་པ་ད། དེ་ལ་དཔལ་ནཱ་ལེནྡྲའི་ད་མཁས་པ་ཟེར་དེ་རེད། དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་སློབ་དཔོན་གྱི་ངག་བརྟག་པ་ཟེར་དེ། ད་དཔལ་ནཱ་ལེནྡྲའི་འདི་སྔོན་ཤཱ་རིའི་བུའི་འཁྲུངས་སར་ཆོས་རྒྱལ་མྱ་ངན་མེད་ཀྱི་ཐེག་ཆེན་གྱི་གླེགས་བམ་བཞུགས་པའི་གཙུག་ལག་ཁང་ཆེན་པོ་ཞིག་བཞེངས། ནཱ་ལེནྡྲ་རུ་ཟེར་ས་དེ་ལ་ས་ཆ་དེ་ལ། དེར་ཐེག་ཆེན་གྱི་སློབ་དཔོན་500། མཐོ་བཙུན་སྐུ་མཆེད། ཀླུ་སྒྲུབ་ཡབ་སྲས་སོགས་ཀྱིས་ཐེག་ཆེན་གྱི་ཆོས་འཆད་ཉན་གྱི་སྒོ་ནས་ཤིན་ཏུ་རྒྱས་པར་མཛད་པ། རྒྱ་གར་དགེ་འདུན་གྱི་སྡེ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན་འདུག། དཔལ་ནཱ་ལེནྡྲ་ཟེར་རེད་ད། སྔོན་གྱི་པའི་རྒྱ་གར་གྱི་པའི་དགོན་པ་པའི་འཆད་ཉན་ཡོད་ས་གི་པའི་དགོན་པ་ཆེ་ཤོས་འདྲ་བོ་དེ་རེད། འདི་ནི། འོ་ད་དེའི་དེ་ནི་མཁས་པ་ཚོ་གི། དེ་གི་མཁས་པ་རྣམས་ནི། ཨ་ནི་སློབ་དཔོན་གྱི་ངག་དག་པ་དང་ད་ཆོས་བཤད་པའི་སྒང་ལ། ཆོས་འཆད་ཉན་བྱས་པའི་སྒང་ལ་རེད་པ་ད། ས་བཅད་དེ་སློབ་དཔོན་གྱི་ངག་དག་པ་དང་། སློབ་མའི་རྒྱུད་དག་པ། བཤད་གཞིའི་ཆོས་དག་པ་དེ་དག་པ་གསུམ་གྱི་སྒོ་ནས་འཆད་ལ། ད་སློབ་དཔོན་གྱིས་མར་གསུངས་པའི་སྒང་ལ་ངག་དེ་སྒྲ་དག་འབྲུ་གསུམ་ཟེར་ཅིག།